गंदा स्नीकर था तो लाइट वेट में जो है ना, दोनों तरफ जो है ना, दोनों तरफ। अंदर में क्या है? अंदर में ये है ना। बहुत काफी बड़ा हो जाएगा। ཁོང་གཉིས་དེ་འཚམས་གཟིགས་ལ་ཕེབས་པ་ལ། ངས་པུ་ར་ན་བ་ཛར་གྱི་འཐུས་མི་ཡོངས་ཀྱི་ཚབ་ཞུས་བྱས་ནས་ཁོང་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨོ་དེ་ནས་ད་ངེད་ཀྱི་ད་ང་རང་ཚོ་གི་ལོ་རྒྱུས་རོབ་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན། ཨ་ནི་ང་ཚོ་1982་ནས་བྱས་ནས། ས་ཆ་ད་ག་རང་སྒང་ལ་ཁྲོམ་ས་བཙུགས་བྱས་ནས། ཕལ་ཆེར་ད་ད་ལོ་གི་ལོ་40་ཏག་ཏག་འདྲ་པོ་ཅིག་འགྲོ་གི་ཡོད་རེད། དེ་ནས་ད་གང་ལྟར་ང་ཚོ་ཅིག་གཞུང་གི་བཀའ་འཁྲོལ་དང་ཅིག་འདི་འདྲའི་གི་ཆོག་མཆན་ཅིག་ཡིག་ཐོག་སྒང་ལ་ཡོད་བསྡད་པའི་གི་གནས་སྟངས་ཅི་ཡང་ཡོད་མ་རེད། ད་ཨ་ད་བར་དུ་ང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་མ་རྒྱ་གར་གྱི་ནང་སྲིད་ལས་ཁུངས་བརྒྱུད་ནས་ནང་སྲིད་ལས་ཁུངས་ནས་ཕྱི་སྲིད་ལས་ཁུངས་བརྒྱུད་བྱས་ནས་གང་ལྟར་ཡིག་ཆ་ཅིག་བྱས་ནས་ཕེབས་བསྡད་ཡོད་རེད། ཨ་ནི་2008་ནས་བྱས་ནས་ད་འདི་རིམ་པས་རིམ་པས་ཨ་ནི་2003། 2004། 2000། དེ་རྗེས་13། 14། ད་ཨ་ད་2018་དེ་ཕལ་ཆེར་ལེ་ཊེསི་ཊི་རེད་བ་ལ། དེ་འདྲ་ཡིན་དུས་གང་ལ་དེ་ཚོ་གཞི་ལ་བཞག་ནས་ཨ་ནི་ད་རྒྱ་གར་གཞུང་གིས་དཔེ་ང་ཚོ་ལ་ཆོག་མཆན་ཡོད་པའི་གི་རྣམ་པ་འདྲ་པོ་ཅིག་བྱས། ཨ་ནི་ས་གནས་ཀྱི་མི་མང་ལ་ང་ཚོ་ཅིག་གོ་ཤོག་འདྲ་པོ་ཅིག་དེ་འདྲའི་འདྲ་པོ་བཤད། ཨ་ནི་གོང་ས་མཆོག་བཀའ་དྲིན་དང་ཨ་ནི་རྒྱ་གར་གཞུང་གིས་ང་ཚོ་ལ་དཔེ་རྒྱ་གར་རྒྱལ་ཡོངས་ག་པར་འགྲོ་བ་ཡིན་ན་དེ་འདྲའི་གི་ང་ཚོ་ལ་ཨ་ནི་རྒྱ་གར་གཞུང་གིས་རོགས་རམ་གནང་གི་ཡོད་རེད། ཡིན་དུས་ག་ལ་དེ་འདྲའི་འདྲ་པོ་ཅིག་བཤད་བྱས་ནས་ཨ་ད་འགྲོ་མ་གཏོགས་རྩ་བའི་ང་ཚོ་དངོས་གནས་གཞུང་འབྲེལ་གྱི་ཡིག་ཆ་སྟོན་ཡ་དེ་འདྲ་ཅི་ཡང་ཡོད་མ་རེད། ཡིན་པ་ཡིན་ན་དཀའ་ངལ་མ་འཕྲད་པ་རེད་ཟེར་ན་དཀའ་ངལ་རིམ་པ་མང་པོ་འཕྲད་ཡོད་རེད། ད་ལོ་ཡིན་པ་ཡིན་ན་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ད་ཡིན་པ་ཡིན་ན་མི་སྐབས་དང་དུས་ཀྱི་མི་ལས་བྱེད་པ་རེད། ཨ་ནི་ས་གནས་ཀྱི་འབྲེལ་བ་བྱེད་ས་ཀྱི་ལས་བྱེད་པ་རེད། དེ་མིན་གྱི་ད་ཨ་ད་ང་རང་ཚོ་དེ་ས་གནས་ཀྱི་འཐུས་མི་ཡོད་རེད་བ་ལ་MLA། ཨ་ནི་འདི་མིན་པའི་གི་དབུས་ཀྱི་ང་རང་ཚོ་MP། ཁོ་རང་ཚོ་ད་འདི་ནང་ང་རང་ཚོ་གཉིས་གསུམ་ཅིག་ཡོད་རེད། ཀོང་རེས་ཀྱི་ཡོད་རེད། ཨ་ནི་གཞུང་འཛིན་ཚོགས་པ་གི་ཡོད་རེད། དེ་ནས་ཨ་ད་ས་གནས་ཀྱི་དེ་ད་ཨ་ད་གཞུང་འཛིན་ཚོགས་པའི་གི་དེ་ཆགས་ཀྱི་ཡོད་རེད། དེ་དུས་ང་དེ་ཚོ་ལ་འབྲེལ་བ་ཡག་པོ་ཡོད། ཨ་ནི་དེ་ཚོ་ང་ཚོ་སྒོ་འབྱེད་སྐབས་ལ་དེ་འདྲའི་ཞུ་ཡས་དང་། ཨ་ནི་ཁོ་རང་ཚོ་ལ་ཕྱག་རྟགས་འདྲ་ཕུལ་དེ་འདྲ་བྱས་ནས་ཨ་ནི་ཁོང་ཚོ་གིས་ད་ཁོ་གསར་འགྱུར་བརྒྱུད་ལམ་ཁག་ནས་ཅིག་འགྲོ་བཞག་དུས་སྒང་ལ་ཨ་ནི་ཁོང་ཚོ་མི་སྣ་ཆེ་ཁག་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་ལ་ས་གནས་ས་ཐོག་གི་མི་མང་གི་རྒྱབ་སྐྱོར་རག་ཡས་འདྲ་པོ་དེ་འདྲའི་འདྲ་པོ་ཞིག་རེད་ལ། ཡིན་པ་ཡིན་ན་ད་སྔས་མ་བརྩིས་ནས་ད་ད་ལྟ་ས་གནས་འདི་གི་ཚོང་གི་གནས་བབ་དེ་གཞན་དུ་ཞེ་པོ་འགྲོ་ཚར། གང་ཟེར་ན་སྔས་མ་ཟམ་པ་འདི་ཟམ་པ་ཆེན་པོ་ཞིག་ད་ག་རང་ལ་ཡོད་རེད། ཟམ་པ་འདི་བཀག་ཟམ་པ་གསར་པ་ཞིག་ཕར་བཟོས་ཚར་བ་ལ། མི་ཡོང་མཁན་ཚང་མ་ཟམ་པ་རྒྱབ་ལོགས་འགྲོ་དུས་སྒང་ལ་དེ་ལ་མི་ཡོང་མཁན་ཏིས་ཆེ་རུ་འགྲོ། ཨ་ནི་ཧ་ལས་ད་ཆ་ཚོད་གང་སོང་ཚེ་ནས་དང་པོ་དེ་འདྲ་བ་ཅིག་ཆགས་འདུག་གོ། འདི་ཞུ་ཡས་གཅིག་དང་། དེ་ནས་ད་ང་ཚོ་གི་གཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་པ་དང་ཨ་ནི་ང་ཚོ་བཙན་བྱོལ་གྱི་ཕར་སོང་བའི་ཆབ་སྲིད་ཀྱི་བཙན་བྱོལ་གྱི་ཡིན་དུས་སྒང་ལ་ང་ཚོ་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ལས་ག་གང་འཚམ་ཅིག་ཨ་ནི་ཆོས་ཕྱོགས་ཀྱི་ལས་འགུལ་ལས་ག་གང་འཚམ་ཅིག་འགྲོ་དང་འགྲོ་མུས་ཆགས་བསྡད་ཡོད་ཞུ་བ་ཡིན། ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན་ང་ཚོ་10་པའི་གི་12་ཀྱི་10་འདི་ད་ཡོད་དོ་ཅོག་ནང་བཞིན་ང་ཚོ་གི་ས་གནས་ས་ཐོག་ལ་སྲུང་བརྩི་ཞུས་བསྡད་ཡོད། ཨ་ནི་འདིའི་གི་སྐབས་ལ་ཨ་ནི་ང་ཚོ་བོད་དོན་དྲིལ་བསྒྲགས་དེ་མཉམ་དུ་ལ་ཡོད་ཡོད་པ་རེད། ད་ལོ་ཆ་བཞག་པ་ཡིན་ན་ང་ཚོ་ཚགས་པར་ཁག་20་ཟ་མ་ཟིན་མེད་ཀྱི་ནང་ལ་ང་ཚོ་གི་ད་ལྟ་དྲིལ་བསྒྲགས་དེ་ཐོན་ཡོད་རེད། རྩ་བའི་ངེད་ཀྱི་ཨ་ནི་ཚོང་པ་ཚོགས་པའི་གི་འདི་ནང་ལ་ཕུལ་རྒྱུ་བྱུང་། ཨ་ནི་ཅིག་གཟིགས་པ་ཡིན་ན་འདི་ལ་དམིགས་བསལ་ देख लो पहले। རང་འདི་ལས་འགུལ་ཚོགས་རེད། དེ་ཡང་དེ་ཚོགས་ཆུང་གི་ཨ་ནི་དཔལ་འབྱོར་ལས་ཁུངས་ལ་ང་རང་ཚོ་གི་ཚོང་འབུལ་ཞལ་འདེབས་འདི་སྔོན་ལ་ང་ཚོ་གི་ཚོང་འབུལ་ཞལ་འདེབས་ཕུལ་བསྡད་ཡོད་རེད། བློ་འབྱེད་ཀྱི་ཡིན་པ་ཡིན་ན་ད་འདི་ལ་ང་ཚོ་བོད་གཞུང་ནས་ཅིག་བསྟན་ཡོད་པ་རེད་བ། ཁོ་རུག་རུག་བྱས་ནས་ཅིག་བཏང་བ་མ་གཏོགས་ཨ་ནི་ད་ཨ་ད་གོ་བསྟུན་ནས་ सब कुछ कैप बाहर निकालो, अंदर डालेगा ना। དེ་ནས་ཨ་ད་ང་ཚོ་གི་ཚོགས་པ་འདི་ནས་ལུ་དྷི་ཡ་ན་ཅ་ལག་བཏོན་པའི་སྐབས་དེ་ལ་ང་རང་ཚོ་ཊ་རན་སི་པོར་ཊི་དང་མཉམ་དུ་ལ་ང་ཚོ་གན་རྒྱ་བཞག་ཡོད། ང་ཚོ་དོ་པོ་ཆ་ཚང་ཁོ་རང་གི་ཊ་རན་སི་པོར་ཊི་ནས་བཏང་གི་ཡིན། ང་ཚོ་དོ་པོ་བོར་བརླག་ཕྱིན་པ་ཡིན་ན་ཨ་ནི་འདི་ལ་དངུལ་གྱི་ཆ་ཚད་འདི་ང་ཚོ་བཞག་ཡོད་རེད། འདི་ཁོ་ཚོ་ང་ཚོ་སློག་རེད་བྱེད་ཀྱི་རེད། འདི་ང་ཚོ་དང་ཁོ་ཚོ་བར་ལ་གན་རྒྱ་བཟོས་བྱས་ནས་ལོ་རྟག་པར་ང་ཚོ་གན་རྒྱ་བཟོ་དགོས་རེད། ཕལ་ཆེར་ངའི་བསམ་པ་ལ་ཚོང་པ་ཚོགས་པའི་གི་སྒྲིག་འཛུགས་ནང་ནས་གན་རྒྱ་བཟོ་མཁན་མང་ཤོས་དེ་ང་ཚོ་ཡིན་གྱི་རེད་དྲན་གྱི། ད་འདི་ཕལ་ཆེར་ལོ་15་ལྷག་ཡིན་ཚར། ཨ་ནི་ད་ང་ཚོ་གི་ཚོགས་པ་སྐྱིད་སྡུག་ནང་ལ་དམིགས་བསལ་གྱི་འགྲོ་སྟངས་གཅིག་ག་རེ་ཡོད་ཟེར་ན། ད་དེ་དེང་སང་ཡོད་མ་རེད། སྔས་མ་ཡོད་རེད། དེ་ནས་ཡང་འདི་བཞག་དགོས་ཀྱི་གནས་སྟངས་ཅིག་ཆགས་རེད། སྔས་མ་ང་ཚོ་གི་ད་དངུལ་བོར་བརླག་རེད། ཅ་ལག་བོར་བརླག་རེད། རི་ལི་ནང་ལ་ཅ་ལག་བརླག་པ་རེད། དངུལ་དངོས་པོ་བརླག་པ་རེད། ད་ལུ་དྷི་ཡ་ན་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ནང་ལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་འདི་སྐབས་ལ་དངུལ་ཁང་གི་ཆ་རྐྱེན་དང་དེ་འདྲས་ཅིག་ཧ་ད་དེང་སང་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་གི་ཆ་རྐྱེན་མེད་དུས་སྒང་ལ་འདི་སྐབས་ལ་དཀའ་ངལ་ཡོད་དུས་སྒང་ལ་དེ་འདྲས་ཀྱི་གནས་སྟངས་ཡིན་དུས་སྒང་ལ་ང་ཚོ་ཚོགས་པའི་ནང་ལ་སྒྲིག་གཞི་ནང་ལ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་རིགས་འདི་ལ་བརྒྱ་ཆ་33.3་འདི་ང་ཚོ་སྤྱི་པ་ནས་སྒྲུབ་ནས་སྤྲད་དགོས་རེད། སུ་ལ་དཀའ་ངལ་འཕྲད་པ་ཡིན་ན་ཡང་། ད་ཕྱིས་སུ་ད་ཆ་རྐྱེན་དཔེ་གནད་འགག་འཛོམས་པོ་ཡོད་རེད། དངུལ་ཡོད་པ་ཡིན་ན་ལ་ལ་ལ་བུ་ལོན་ནི་སྤྲད་མ་དགོས་མཁན་ཡོད་མ་རེད་བ། དངུལ་ཡོད་པ་དེ་ལ་ལ་ལ་བུ་ལོན་སྤྲད་ཉར་དགོས་མི་འདུག་བ། ཨ་ནི་གལ་སྲིད་ཉར་དགོས་ཀྱི་འདུག་ན་སོ་སོ་གི་དངུལ་ཁང་བླུག་ཡས་འདུག་བ། དེང་སང་ཡིན་གཅིག་མིན་གཅིག་ས་གནས་ས་ཐོག་ལ་དངུལ་ཁང་སྒོ་ཕྱེ་དགོས་མི་འདུག་བ། བོན་ལེན་ཡོད་དུས་སྒང་ལ། སྔས་མ་ཡིན་ན་ས་གནས་ས་ཐོག་ལ་དངུལ་ཁང་མེད་ན་དངུལ་དེ་ཡང་མིན་ན་RTGS་བཏང་དགོས་རེད། ཡང་མིན་ན་ག་རེ་DD་བཟོས་ནས་བཏང་དགོས་དེ་འདྲས་ཀྱི་གནས་སྟངས་ཅིག་རེད་བ། དེང་སང་སོ་སོ་ལ་གུ་གལ་ཡོད་རེད། དེ་མིན་པའི་གི་དེ་ལ་དངུལ་ཁང་གི་དེ་མེད་པ་ཡིན་ན་ཐེབས་ཆུང་མེད་པ་ཡིན་ན་གཞིས་ཆགས་ཀྱི་བླུག་ཡས་ཡོད་རེད། དེ་མེད་པ་ཡིན་ན་ལ་ལ་ལ་ནི་སྤྲད་དགོས་ཀྱི་རེད། ལ་ལ་ལ་སྤྲད་ཕྱིན་གང་ལྟར་དངུལ་བཞག་དགོས་ཀྱི་གནས་སྟངས་ཅི་ཡང་ཡོད་མ་རེད་བ། འདི་ཡིན་དུས་སྒང་ལ་གང་ལྟར་ང་ཚོ་འདི་བརྒྱ་ཆ་33.3་ཟེར་མཁན་འདི་ད་ང་ཚོ་མེད་པ་བཟོས་ཚར་རེད། འདི་གི་གནས་སྟངས་འདི་འདི་གུན་གསབ་འདི། དེ་ནས་ད་ང་ཚོ་ཅིག་ས་གནས་ས་ཐོག་གི་དཀའ་ངལ་ཆེ་ཤོས་ཅིག་ང་ཚོ་གི་ཨ་ད་ཀོཌ་མོཌ་ཨ་ད་ཀོཌ་མོཌ་ཟེར་ཁོང་ཚོ་མིང་སྔས་མ་ཀོཌ་མོཌ་ལབ་དགོས་རེད། དྷན་བཱད་A་འདི་ལ་ཡིན་རྒྱུ་A་ང་ཚོ་རེད། ཡིན་ན་ད་ང་ཚོ་B་བཏགས་ནས་ཁོ་གནད་འགག་ག་ཡེ་མི་འདུག་བ། A་དང་B་ལ་ད་བྱེད་དུས་སྒང་ལ་ཁོང་ཚོ་ལ་ང་ཚོ་གི་ཁོང་ཚོ་ད་ཅིག་གི་ཡ་ནི་མ་DC་ཞུས་བྱས་ནས་ཨ་ནི་ཆོག་མཆན་གྱི་ཐོག་ནས་ཁྲོམ་ས་སྟོན་དགོས། ང་ཚོ་ལ་དེ་འདྲ་གང་ཡང་ཡོད་མ་རེད། བྱེད་དུས་སྒང་ལ་ང་ཚོ་གི་ལོ་མང་པོ་སྔོན་ནས་རེད། ཁོང་ཚོ་ལ་རེ་བ་ཞུས་བྱས་ནས་ང་ཚོ་གཅིག་བྱེད་འོ། ཁྲོམ་ས་མཉམ་དུ་ལ་བྱས་ན་ང་རང་ཚོ་ཕྱི་གི་དགྲ་ཡིན་ན་རེད། ཕྱི་གི་དཀའ་ངལ་ཡིན་ན་རེད། སེལ་ཡ་ལ་ང་ཚོ་ལས་སླ་པོ་ཡོང་གི་རེད། གཅིག་བྱེད་འོ་ཟེར། རྩ་བ་ཉིད་ནས་ཁོང་ཚོ་ཕ་ཡ་བྱེད་ཀྱི་མེད། ཉན་གྱི་མེད། ང་ཚོ་ལན་མ་མང་པོ་ཕར་ཕྱིན་རེད། ལས་བྱེད་པ་ད་གང་ལྟར་འགྲོ་ནས་ཁོང་ཚོ་གི་གང་ལྟར་ཕ་ཡ་བཅས་བྱེད་དགོས་མ་རེད། ད་ཟླ་ཉིན་འདྲ་བོ་ཅིག་ཡིན་པ་ཡིན་ནའི། ཟླ་ཉིན་ཁོང་ཚོ་གི་ཁྲོམ་ས་ད་ལོ་གསར་པ་རེད། ཡིན་པ་ཡིན་ན་ཁོང་ཚོ་གསར་པ་ཡིན་པ་ཡིན་ན་ཁོང་ཚོ་ཡང་མི་ཞུ་ས་གོ་བཀའ་འཁྲོལ་ཡོད་ས་ཅིག་ཞུས་ནས་རག་གོ་རེད་བ། བྱེད་དུས་སྒང་ལ་འདིའི་སྐབས་ལ་ཡང་ངས་ཞུ་རྒྱུ་བྱུང་། ཁྱོད་ཚོ་ད་ལོ་ད་རྙིང་པ་གོ་ཁྲོམ་ས་ཡོད་མ་རེད། གསར་པ་ཞུ་དུས་སྒང་ལ་ང་ཚོ་ཚང་མ་རུག་རུག་བྱས་ནས་གཅིག་བྱས་ན་ཡག་པོ་མི་འདུག་ཨེ། འགོ་ལས་དེ་ཚོ་ལ། ཨ་ནི་ད་རྩ་བའི་འགོ་ལས་ཀྱི་ཐག་གཅོད་ད་གནང་ཐུབ་མ་རེད། ཡིན་པ་ཡིན་ན་རྣམ་པ་ཚོ་གི་ད་འཐུས་མི་དེ་ཚོ་ལ་བཀའ་མོལ་གནང་བྱས་ནས། ཨ་ནི་རྣམ་པ་ཚོ་ང་ཚོ་གཅིག་མཉམ་དུ་ཡོང་རོགས་ཡོང་ས་མ་རེད་པས་ཟེར་དེ་འདྲས་ཀྱི་ཁོང་ཚོ་ལ་ངས་ཀྱི་འབོད་སྐུལ་ཞུས་པ་ཡིན། ཡིན་པ་ཡིན་ན་ད་གང་ལྟར་དེ་འདྲས་ཀྱི་ཁོ་རང་ཚོ་གི་ད་བླ་མའི་ཐུགས་ལ་མི་འདུག་དཔེ་ཆའི་ནང་ལ་མི་འདུག་ཟེར་མཁན་ནང་བཞིན་ལ་གང་ལྟར་ང་ཚོ་གི་བཤད་པ་དེ་ལ་དམིགས་བསལ་གྱི་ཆ་བཞག་མ་སོང་། འདི་རྣམ་པ་ཚོ་ལ་མཁྱེན་རྟོགས་ལས་ཞུ་ཡ་ཡིན། ཨ་ནི་ཨ་ད་བེང་གི་གནས་སྟངས་འདི་ད་ག་རང་རེད། ང་ཚོ་གི་ད་དངུལ་ལག་ཐོག་ལ་བཞག་མ་དགོས་ཀྱི་ལས་དོན་འདི་རེད། རྣམ་པ་ཚོ་གི་བརྒྱུད་ནས་ང་ཚོ་ཚོང་པ་ཚོགས་པའི་གི་སྐད་འཕྲིན་བརྒྱུད་བྱས་ནས་དེ་འདྲའི་གི་ཁ་ཏ་བསླབ་བྱ་མང་པོ་ཞིག་ཕེབས་ཀྱི་ཡོད་རེད། དེ་ཡང་ང་ཚོ་གི་དེ་མི་མང་ལ་ང་རང་ཚོ་གི་སྐད་འཕྲིན་ཅིག་ཡོད། འདི་ནང་ལ་ཁོ་རང་ཚོ་ལ་བཏང་ང་མ་ཚད་འདི་སྒང་ལ་ཨ་ནི་གསལ་བཤད་བྱེད་དགོས་ཀྱི་འདུག་ན། འཕར་མ་གསལ་བཤད་བྱས་བྱས་ནས་མི་མང་ཚོ་གི་ཁ་ཏ་མ་གོ་མ་ཐོས་པ་ཅིག་འདུག་ཞུ་དགོས། ད་དེ་འདྲའི་འདྲ་བོ་ཞིག་ངེད་ཀྱི་རོབ་བསྡུས་ཤིག་ང་ཚོ་གི་ལས་དོན་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྗེས་དྲན་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། ཨ་ནི་དེ་རིང་འདིར་ང་རང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ཨ་ནི་ཁྱབ་ཁོངས་སུ་ཡོད་པའི་གི་ཨ་ནི་ས་གནས་དེའི་གི་འགོ་བྱེད་དང་ཨ་ནི་མི་མང་ཚང་མ་ལོ་ལ་ཨ་ནི་ངེད་ཀྱི་སྐབས་ལྔ་པའི་དགེ་ལྡན་ལྷན་ཚོགས་ཀྱི་ཚབ་རེད། ད་ནང་བཞིན་སོ་སོའི་སྒེར་ངོས་ནས་ཨ་ནི་མཛའ་ཞིང་བརྩེ་བའི་སྒོ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞིག་ཞུ་ཡ་ཡིན། དེ་རིང་འདི་ད་དངོས་སུ་འདིར་བཅར་དགོས་ཡ་དེ་གཙོ་བོ་གཅིག་དེ་ང་ཚོ་སྐབས་ལྔ་པའི་དགེ་ལྡན་ལྷན་ཚོགས་ཀྱི་ད་ལྟ་གྲོས་ཆོད་དགོངས་དོན་གཞིར་བཟུང་འདི་རེད། གཉིས་ནས་ད་ང་ཚོ་ཚོགས་པ་ཆེན་པོ་ཞེ་པོ་ཡིན་པ། ད་ཚོགས་པ་ས་གནས་250་ལྷག་ཅིག་འདུག་སྐད་ཤེས་ཡོད་རེད། ད་ནང་བཞིན་གཅིག་གི་ཚོགས་མི་ད་ག་ད་3500་ལྷག་ཅིག་འདུག་ཟེར་ནས་གསུང་བཞིན་པ་རེད། དེ་འདྲ་ཡིན་དུས་ད་འདིའི་ནང་ལོགས་ལ་གང་ལྟར་ལས་དོན་འབུར་ཐོན་པའི་ལས་དོན་ག་རེ་བྱེད་དགོས་ཡིན་མིན་ཅིག་གཙོ་བོ་ད་གང་ལྟར་ཅིག་ང་ཚོ་སྐབས་ལྔ་པ་འདེམས་སྒྲུག་བྱུང་བའི་སྐབས་ལ་ཨ་ནི་ང་ཚོ་ཚོགས་མི་13་ཅིག་འདུག་འདེམས་སྒྲུག་བྱུང་ཡོད་རེད། ཨ་ནི་ད་གང་ལྟར་གསུམ་ཅིག་ད་ལྟ་དགོངས་པ་ཞུས་བྱས་འདུག་རྩ་བའི་སོ་སོའི་སྒེར་གྱི་དཀའ་ངལ་རེད། ཨ་ནི་ཅིག་གི་བཟའ་ཟླ་ཕྱི་རྒྱལ་འགྲོ་དགོས་ཡ་ད་དེ་འདྲའི་དཀའ་ངལ་ཐོག་ནས་གསུམ་ཅིག་འདུག་དགོངས་པ་ཞུས་པ་རེད། ད་ལྟ་ཆ་ལ་10་འདུག་ཡོད་རེད་དེ་ཞུ་ཡ་ཡིན། འདིའི་ནང་ནས་ད་གང་ལྟར་གཙོ་བོ་ངོ་སྤྲོད་ཞུས་པ་ན་ཚོགས་གཙོ་ཆ་བཞག་པ་ན་ཨ་ནི་གཏན་དུ་བཞུགས་ས་དེ་ཨ་ནི་བན་དར་གཞིས་ཆགས་རེད། ཚོང་སྐྱོན་ས་དེ་ནག་པུར་རེད། ང་སྦེལ་ཀོབ་ཀྱི་རེད། ཨ་ནི་ཚོང་རྒྱབ་ས་དེ་ཊ་ཊ་ན་གར་རེད། འདུག་ཅིག་ཞུས་ན་བསམ་སོང་། དེ་ནི་ང་ཚོ་ད་ཅིག་ཚོང་པ་ཚོགས་པ་ས་གནས་ད་ལྟ་ཅིག་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་ཅིག་གི་ལས་ཁུངས་ཅིག་ཡོད་བཞིན་པ་རེད་པ། ལས་ཁུངས་དེ་ང་ཚོ་ལོ་རྟག་པར་གང་ལྟར་ཅིག་ཁང་གླ་འདུག་སེ་སྤྲད་དེ་ཡོད་རེད། ཁང་གླ་དེ་ཕོན་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། འདི་དང་ཨ་ནི་ཅིག་གི་འདི་ནང་ལ་གཏན་དུ་ད་གང་ལྟར་ཕྱག་ལས་གནང་མཁན་ཅིག་ལས་བྱེད་ཅིག་ཡོད་རེད། ལས་བྱེད་ཅིག་འདི་ད་གང་ལྟར་ཅིག་ཟླ་བ་གང་ལྟར་30000་འདུག་འདུག་སྤྲད་དེ་ཡོད་རེད། འདི་འདྲ་རེད། འདི་འདྲ་ཡིན་དུས་ད་ང་ཚོ་ཚོགས་པ་ཆེན་པོ་འདིའི་ནང་ལོགས་ལ་ད་གང་ལྟར་ཅིག་གི་ལས་དོན་ད་བྱེད་པའི་སྐབས་ལ་གང་ལྟར་རྒྱུན་སྐྱོང་ཡོང་ཡ་ལ་ད་གང་ལྟར་གཙོ་བོ་འདི་ད་ཡོང་ས་འདི་ཨ་ནི་དངུལ་དེ་མ་སོང་ང་ཚོ་འདི་ཨ་ནི་ཚོང་འབུལ་འདི་རེད། ཚོང་དངུལ་འདི་གང་ལྟར་ཚོང་འབུལ་ཟེར་ཚོང་དངུལ་འདི་རེད། ངོ་སྤྲོད་ལག་འཁྱེར་བརྒྱུད་ནས་ཡོང་ཡ་རེད་བ། འདི་རེད། འདི་ཆ་བཞག་པ་ཡིན་ན་ད་འདས་པའི་ལོ་ནང་ལོགས་གང་ལྟར་བལྟས་པ་ཡིན་ན་ཅིག་གི་ས་གནས་ཕྱི་ནང་ལོགས་གང་ལྟར་ད་ཏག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 ་སླེབས་ཀྱི་ཡོད་མ་རེད། ད་ལོ་གཉིས་གསུམ་མ་སྤྲད་བསྡད་མཁན་མང་པོ་འདུག་བ། དེ་འདྲས་ཆགས་བསྡད་འདུག་བ། ད་འདི་གི་འདི་དང་འབྲེལ་བའི་ཐོག་ནས་ཐུགས་འགན་གནང་བ་གཅིག་འདི་རེད། དེ་ནས་ས་གནས་ཁ་ཤས་ནང་ལོགས་ལ་ཨ་ནི་ཡང་ཅིག་མི་ཚང་15་20་ཡོད་པ་བྱས། འདི་ནང་ལོགས་ཅིག་གི་ཡི་གེ་གང་ལྟར་ཅིག་ང་ཚོ་ཚོང་པའི་ལྷན་ཚོགས་ནང་ལ་མི་ཚང་གཅིག་གཉིས་མེད་རྒྱུ་བ་དེ་འདྲས་ཀྱི་གནས་སྟངས་འདྲ་མིན་སྣ་ཚོགས་ཤིག་འདུག་དེ་འདྲས་ཡིན་དུས་ད་འདི་ཚོ་ཅིག་གང་འདྲས་ཡིན་མིན་རེད་བ། འདི་ཚོ་རྒྱུས་ལོན་ཆེད་དུ་ཨ་ནི་ད་སྐོར་སྐྱོད་དང་འབྲེལ་བ་འདུག་ཆགས་ཀྱི་ཡོད་རེད་ཅིག་བ་འདི་གཅིག་ཞུས་ན་བསམ་སོང་། དེ་ནས་ད་ང་ཚོ་འགན་འཛིན་ལྷན་ཚོགས་འདི་ཨ་ནི་སྐབས་ལྔ་པ་ཚོགས་ཐེངས་དང་པོ་འདི་ད་གལ་ཆེན་པོ་བརྩི་བའི་ཐོག་ནས་ང་ཚོ་དྷ་རམ་ས་ལ་ལ་ཚོགས་ཡོད་རེད། ཚོགས་པའི་སྐབས་ལ་གང་ལྟར་ད་གཅིག་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་བཅར་འདྲི་ཞིག་ཞུ་ན་བསམ་སོང་། དེ་གནད་འགག་ཞུ་ན་བསམ། དེ་ད་ང་ཚོ་གཅིག་གིས་འགྲོ་གྲོན་རྒྱ་ནག་མ་སེར་པོ་དེ་གང་ལྟར་ད་ཚོང་འདི་རྒྱབ་དགོས་རེད་བ། དེའི་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་ཆེ་ཕྲ་ཆུང་གསུམ་མང་པོ་འཕྲད་ཀྱི་ཡོད། འདིའི་ཐོག་ང་ཚོའི་ངོས་ནས་ཡ་བཀའ་ཤག་ལ་གང་ལྟར་ཅིག་ངས་ཡིག་ཐོག་ལ་ཞུས་ཀྱི་ཡོད་རེད། ཞུས་པ་གཞིར་བཟུང་ཐོག་ནས་ད་བཀའ་ཤག་ངོས་ནས་གང་ལྟར་དགོངས་པ་ཆེ་བཞེས་ཐོག་ནས་ད་ལྟ་དཀའ་ངལ་སེལ་ཡ་ཆེད་དུ་ཨ་ནི་ཅིག་གི་འབྲེལ་མཐུད་འགན་འཛིན་གཉིས་བསྐོ་བཞག་གནང་ཡོད། དེ་ཡིས་ད་ལྟ་འདི་ཡོད། དེ་ནས་ད་དུང་ཅིག་གི་ཚོང་རྒྱག་པའི་སྐབས་ལ་ཡང་འབྱུང་བཞི་ཡི་ད་དེ་འདྲའི་ཅིག་གི་གོད་ཆག་དང་ཆེན་པོ་དང་འདུག་པ། དེ་འདྲའི་གི་ཆེད་དུ་ད་ལྟ་ཅིག་སོ་སོའི་ཁྲོམ་སའི་ནང་ལོགས་ལ་ད་ལྟ་ཅིག་རྩིས་སུ་ཏག་ཏག་ཉན་དགོས་རེད་པ། ད་ཅིག་ཁོ་ཁྲོམ་ས་འདི་ན་ད་ལྟ་ཅིག་བདུན་ཕྲག་གཅིག་གཅིག་ནང་ལོགས་ཡིན་ནའི་འདྲ་འདུག་འདི་ཚོ་ནང་ད་ལྟ་ཅིག་ཡིན་ན་ཁྲོམ་ས་ནང་ཅ་ལག་ག་ཚོད་ག་ཚོད་ཡོད་མེད། གྲངས་ག་ཚོད་ཡོད་མེད། འདི་ཚོ་ཅིག་ཏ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 ག་ཉར་ཐུབ་པ་ཡིན་ན་སྐབས་ལ་སྐབས་དང་དུས་ལ་ཏག་ཏག་ཤེས་ཐུབ་ཡ། ཅིག་ཧང་སང་ཆེན་པོ་འདི་འདྲ་མ་ཡོང་བ། སྤྱི་ཚོགས་ནང་དཀའ་ངལ་མང་པོ་མ་ཡོང་བ། ནང་བཞིན་ནང་ཁུལ་ནང་ལོགས་ལ་ཡང་ཁོ་ཅིག་སྐད་ཆ་མང་པོ་ཡོང་བ་དང་ཚིག་མང་པོ་མང་པོ་ཁོ་འདི་འདྲ་བྱུང་ཡོང་བ་འདི་འདྲ་ཆགས་ཤག་འདི་འདྲ་མ་ཡོང་བའི་ཆེད་དུ་ཡང་རྩིས་འདི་ཚོ་ཏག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 ་ཉར་ཐུབ་ཡ། འདྲ་ཅིག་དེའི་ལས་ཀྱི་སྣེ་མོ་བ་ཚང་མས་དེ་འགན་བཞེས་ཅིག་ཡིན་པ་དེ་འདྲས་ཅིག་ཡང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་བཀའ་ཕེབས་ཡོད་རེད། དེ་དང་ད་གང་ལྟར་ཅིག་ང་ཚོ་ཚོང་རྒྱག་པའི་སྐབས་ལ་བོད་དོན་དྲིལ་བསྒྲགས་ཨ་ནི་ད་ལྟ་གདམས་པ་གང་ལྟར་ཅིག་གོ་གནང་རེད་འདུག་རྣམ་པ་ཚོ། ཨ་ནི་འདི་རེད། ད་ནང་བཞིན་ཅིག་ང་ཚོ་ཅིག་གི་ད་ཏི་པད་མར་ཀེཊ་ཡིན་པ་ཡིན་ན་ད་ལྟ་ཀེ་ར་ལ་མར་ཀེཊ་ཡིན་ན་དེ་འདྲས་ཀྱི་ཆེད་དུ་གང་ལྟར་དེ་འདྲས་བརྒྱུད་ནས་ཡང་བོད་དོན་དྲིལ་བསྒྲགས་ཆགས་ཡ་ཆགས་ཀྱི་ཡོད་རེད་བ། ད་འདི་གི་དེ་འདྲ་མེད་པའི་ཐོག་ནས་ཨ་ནི་ད་ཅིག་གི་ཁྲོམ་རའི་གི་གཡས་གཡོན་དེ་འདྲ་ལ་ཡང་ཁོ་ཅིག་ཊི་ཝི་དང་དེ་འདྲས་བརྒྱུད་བྱས་ནས་རེད་བ། ད་ང་ཚོ་ཅིག་གི་རི་ཀོར་ཌིང་བྱས་བྱས་ནས་ད་ལྟ་བོད་དོན་དྲིལ་བསྒྲགས་གནང་ཐུབ་ན་ད་དེ་འདྲས་ཀྱི་ཡང་ཁོ་དྲིལ་བསྒྲགས་ཤུགས་ཆེན་པོ་འགྲོ་ཡ་ཞིག་རེད་བ། འོ་དེ་འདྲས་ཀྱི་འདུག་ཅིག་བཀའ་ཕེབས་ཡོད་རེད། དེ་འདྲས་ཡང་ཁོ་ས་གནས་ཀྱི་འདུག་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་དེ་འདྲས་ཡག་པོ་ཡོད་རེད། འོ་འདུག་བཀའ་ཕེབས་སོང་། དེ་ཅིག་ཞུ་ཡ་ཡིན། ད་ངས་ཞེ་དྲག་ཞུ་མི་དགོས་བྱས་རེད་བ། དེ་དངོས་སུ་དེ་དཔལ་ལྡན་ཚོགས་གཙོ་ཕེབས་ཡོད་རེད། ཚོགས་གཙོའི་ངོས་ནས་གང་ལྟར་ལམ་སྟོན་འདུག་ཕེབས་ཀྱི་རེད། དེའི་རྗེས་ལ་རྣམ་པ་ཚོའི་ངོས་ནས་ཡང་ཁོ་དྲི་བ་དྲིས་ཡ་ཡོད་པ་ན་ཡང་ཐད་ཀར་གསལ་བཤད་གནང་ཐུབ་ན་འདུག་གནང་ཡ་བྱས། གལ་སྲིད་མེད་པ་ཡིན་ན་ཁོ་ཡང་ཚིག་ཐོ་རྒྱབ་བྱས་ནས་འགན་འཛིན་ལྷན་ཚོགས་ལ་ཡ་འདུག་གནང་ཐུབ་ཡ་རེད། འོ་འདི་ཅིག་ཞུ་ཡ་ཡིན། སྙན་ངག་ཐུགས་རྗེ་ཆེ། ད་ནས་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་དེ་ཡ་དྷན་བཱད་པུ་ར་ན་བ་ཇར་བི་གི་ཚོགས་གཙོ་རེད། ད་ག་ནང་བཞིན་མི་མང་། ད་ག་ནང་བཞིན་ངའི་ཕྱག་རོགས་དབང་རྒྱལ་ལགས། ཁྱིམ་པ་ལྷན་རྒྱས་ཚང་མ་ལ་དང་ཐོག་དེ་འཚམས་འདྲི་ཞུ་ཡ་ཡིན། སྐད་གོ་འདུག་གས། ཨོ་གོ་འདུག་དེ་ཡང་ང་རང་ཚོ་རྣམ་པ་ཚོ་མི་མང་དང་ཐུག་ཡས་དེ་ང་རང་ཚོ་གི་ཚོགས་པ་ལྷན་ཚོགས་སྐབས་ལྔ་པའི་གི་འགན་འཛིན་ལྷན་ཚོགས་ཐེངས་དང་པོ་གི་གྲོས་ཆོད་ཅིག་གི་དགོངས་དོན་དེ་དང་ཨ་ནི་ལ་བཅར་ཡིན། ད་རིང་གི་ང་རང་ཚོ་སྐབས་ལྔ་པའི་འགན་འཁྱེར་ང་ཚོ་གྲོས་ཆོད་ཁག་མང་པོ་ཅིག་བཞག་གནང་ཡོད་རེད། དེ་གྲོས་ཆོད་ཟེར་དུས་སྐབས་ད་ང་རང་ཚོ་ཚོགས་པ་སྒྲིག་འཛུགས་ག་རེ་ཡིན་པ་ནི་གྲོས་ཆོད་ལབ་དུས་སྐབས་ལ་ཤོག་བུ་དཀར་པོ་སྒང་ལ་ཡི་གེ་ནག་པོ་ཞིག་བྲིས་བྱས། ཡོང་རྒྱུ་བསྡད་པའི་ལོ་གསུམ་ནང་ལ་ང་ཚོའི་གི་ལས་ཀ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ན་དེ་ལ་ད་ང་ཚོ་གྲོས་ཆོད་ལབ་ཀྱི་རེད་བ། དེའི་ནང་ནས་གྲོས་ཆོད་མང་པོ་ནང་ནས་ཕལ་ཆེར་གལ་ཆེ་ཤོས་སོ་སོ་རང་ཉིད་ངོས་ནས་ད་དེ་མི་མང་ལ་ཅིག་ཕྱོགས་བསྐྱོད་འགྲོ་ཡ་དེ་གནད་འགག་ཞེ་པོ་ཅིག་མཐོང་སོང་། དེ་དང་གཅིག་བྱས་ཨ་ནི་ད་ལྟའི་གནས་སྟངས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཚོགས་པ་སྒྲིག་འཛུགས་ཏོག་ཙམ་མར་ཉམས་ཆག་འགྲོ་གི་ཡོད་རེད། ང་རང་ཚོ་ཚོགས་པ་ལྷན་ཚོགས་ཙམ་མ་རེད། སྤྱི་ཡོངས་ཀྱི་མང་པོ་ཅིག་ཕར་ཉམས་ཆག་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཐོག་ནས་ང་རང་ཚོ་གི་ས་གནས་དང་དབུས་བར་ལ་འབྲེལ་བ་ཏོག་ཙམ་ཐག་རིང་ང་ཡོད་རྒྱུ་དེ་ཐག་ཉེ་རུ་བཏང་ཡས། སེམས་ཐག་མ་ཐུབ་ན་སེམས་ཐག་ཉེ་རུ་བཏང་ཡས། ནང་མི་གཅིག་གི་འདུ་ཤེས་སླེབས་ཡས། དེ་འདྲའི་གི་གནས་སྟངས་དང་། ད་ག་ནང་བཞིན་མང་ཚོགས་ནང་ལ་ང་རང་ཚོ་གི་ཚོགས་པ་ལྷན་ཚོགས་ཀྱི་དབུས་རྒྱུན་ལས་མིན་པ། ས་གནས་ཁག་གི་ཁོངས་མི་ནང་ལ་ཡང་ང་ཚོ་ལས་ཤེས་བྱ་ཡོན་ཏན་ལྡན་པ། ཉམས་མྱོང་ལྡན་པ་ཡོད་པ་ཡིན་ན། ཁོང་རྣམ་པ་ཚོ་གི་དགོངས་ཚུལ་མ་འོངས་པ་ཚོགས་པ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཚགས་ཚུད་རུ་བཏང་ཡས་ཀྱི་དགོངས་འཆར་དམིགས་པ་ཕན་པ་ཡོད་པ་ཡིན་ན། དེ་འདྲས་ང་ཚོ་ཡར་བསྡུ་རུབ་བྱས་དང་། དེ་ད་ག་ནང་བཞིན་གྱི་ད་ཚོགས་པ་ལྷན་ཚོགས་ལབ་ཡ་དེ་ཐོག་མ་ག་རེ་བྱས་ནས་བཙུགས་རེད། འདི་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད། འདི་གི་དམིགས་ཡུལ་ག་རེ་རེད། དེ་འདྲས་མར་ང་རང་ཚོ་ལ་ངོ་སྤྲོད་བྱེད་ཡས། དེ་འདྲས་ཅིག་གི་བསམ་བློ་ཐོག་ནས་ང་ཚོ་དེ་རྣམ་པ་ཚོ་དང་ས་གནས་ལ་བཅར་བ་གནས་སྟངས་གཅིག་བྱུང་རེད་ཞུ་ཡས་ཡིན། ང་རང་ཚོ་ཚང་མ་བོད་མི་རེད། 1959་ལ་དུས་ཚོད་གཉན་འཕྲང་ཞེ་པོ་ཅིག་ཅན་ཅིག་ལ་ང་རང་ཚོའི་རྒྱལ་ཁབ་བོད་འདི་རྒྱ་མི་གིས་བཙན་འོག་བྱས་བྱས་དེ་འདྲའི་གནས་སྟངས་ལ་ང་རང་ཚོ་སྐྱབས་བཅོལ་སླེབས་པ་གནས་སྟངས་ཅིག་བྱུང་རེད། སྐབས་དེ་དུས་59་ལོ་ལ་ང་རང་ཚོ་སླེབས་པའི་སྐབས་ལ་ང་རང་ཚོ་ལ་རྒྱ་གར་འཕགས་བོད་ཡུལ་ལ་སུ་གང་ལ་མེད་སྐྱོ། ང་རང་ཚོ་ལ་རྒྱལ་ཁབ་ལ་དབུ་ཁྲིད་བྱེད་རོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་གི་ཐུགས་རྗེ་དང་བྱིན་རླབས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་གནས་སྟངས་ལོ་62་རྗེས་ནས་ང་ཚོ་གནས་སྟངས་གཟིགས་པ་ཡིན་ན། སོ་སོ་སོ་གི་གནས་སྟངས་ཅིག་གཟིགས་དང་རང་དེ་མ་གཏོགས་ཅིག་སོ་སོ་གི་འཇོན་བཞག་པ་རྩ་བ་ཉིད་ནས་མ་རེད་ད། དེ་ལྟར་གཅིག་དེ་གཅིག་གིས་སོ་སོ་གི་དཀའ་ལས་བརྒྱབ་པ་ཡིན་བསམ་ན། ང་ཚོའི་གི་བསམ་བློ་བཏང་སྟངས་དེ་སོ་སོ་ངོས་ནས་འགྲིག་པ་ཅིག་ངོས་འཛིན་བྱེད་དགོས་མ་གཏོགས་ཅིག་གིས་ད་ལྟ་ང་རང་ཅིག་གི་ད་ལྟ་དཔལ་འབྱོར་གནས་སྟངས་ཡག་པོ་ཆགས་པ་འདི་ང་རང་ཅིག་གི་འཇོན་དྲགས་པ་དང་ང་རང་ཅིག་གི་ཞེ་པོ་ཅིག་གི་བསམ་བློ་འཁྱེར་པ་ཡིན་ན་བསམ་བློ་བཏང་ན་འགྲིག་གི་ཡོད་རེད་ཅེས་འདི་གཅིག་ང་ཞུ་བའི་འདོད་པ་བྱུང་སོང་། ད་དེ་ནས་ང་ཚོའི་59་ལ་ང་ཚོ་སྐྱབས་བཅོལ་སླེབས་པའི་སྐབས་ལ་ང་རང་ཚོ་གི་ཕ་མ་རྣམ་པ་ཚོ་རྒྱ་གར་ལུང་པར་བསྡད་པའི་སྐབས་ལ་ང་ཚོ་འཚོ་བ་སྐྱོང་དགོས་རེད་བ། ང་ཚོ་རྒྱ་གར་སླེབས་པའི་སྐབས་ལ་ང་ཚོ་ཕ་མ་གཅིག་པུ་སླེབས་ཡས་མ་རེད། ཕ་མ་མཉམ་དུ་བུ་ཕྲུག་ཡོད་རེད་བ། སྐབས་དེ་དུས་ང་ཚོ་ད་སྐྱེས་ཡོད་མ་རེད། ད་ང་ཚོ་ཨ་ཅག་འདྲ་བོ་ཡིན་ན་དེ་འདི་རེད་བ། ཆུང་ཆུང་བྱས། དེ་གནས་སྟངས་ཐོག་ནས་ཨ་ནི་གཅིག་གིས་ད་འཚོ་བ་སྐྱེལ་དགོས་དུས་སྐབས་ལ་ཨ་ནི་རྒྱ་གར་ནང་ལ་ཨ་ནི་གཅིག་གིས་ད་ཀུ་ལི་ལམ་སྲོལ་བརྒྱུད་ཡས་གནས་སྟངས་དེ་འདྲ་བྱུང་ཡོད་རེད། ཨ་ནི་རིམ་པས་རིམ་པས་ཀྱིས་ད་ང་ཚོ་ཕ་མ་རྣམ་པ་ཚོ་ཨ་ནི་ཏོག་ཙམ་ད་དེ་བསམ་བློ་དེ་བཅངས་ང་དེ་ཚོ་གིས་ཨ་ནི་རྒྱ་གར་རྒྱལ་ས་ཆེ་ས་ནང་ལ་ཨ་ནི་ཚོང་རྒྱག་ཡས་ཀྱི་ད་ལས་ཀ་དེ་འདུག་ཅིག་འགོ་བཙུགས་ཡོད་རེད། འགོ་བཙུགས་པའི་སྐབས་ལ་དེ་འདྲའི་གི་གནས་སྟངས་ཐོག་ནས་ང་ཚོའི་ཕ་མ་རྣམ་པ་ཚོ་ཚོང་རྒྱབ་དུས་དཀའ་ལས་རྒྱག་སྟངས་དེ་རྣམ་པ་ཚོས་ད་ལྟ་མཁྱེན་གྱི་ཡོད་པ་ཡིན་ན་ཧ་ལས་པའི་དཀའ་ལས་རྒྱག་ཡས་ང་ཚོ་ཕ་མ་རྣམ་པ་ཚོ་རེད་བ། ཅ་ལག་རྒྱག་སྟངས་དེ་ལ་དེ་ནས་བསྡད་ཡོད་མ་རེད། ལག་པ་ལ་ཅ་ལག་འཁྱེར་བྱས་ལམ་ཁ་ལ་གོམ་པ་བརྒྱབ་ནས་མི་འདི་བཙོང་ག་འགྲོ་གི་ལབ་ཀྱི་འདུག་བ། བཞུགས་གདན་ནང་ཅ་ལག་སྟོན་ག་ག་འདྲས་འགྲོ་གི་ཡོད་རེད། ཅ་ལག་བཏང་སྟངས་ག་འདྲས་བཏང་གི་ཡོད་རེད། ཚང་མ་རྣམ་པ་ཚོ་གིས་དཔྱད་ཞིབ་བྱས་པ་ན་ད་ལྟའི་ང་ཚོ་གནས་སྟངས་གཟིགས་པ་ཡིན་ན་ཞེ་པོ་ཅིག་ཡར་རྒྱས་རྣམ་པ་འགྲོ་ཡོད་རེད་ལ་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ང་ཚོ་2006་ལོ་ལ་བོད་མིའི་སྒྲིག་འཛུགས་ངོས་ནས་བཀའ་ཤག་སྐབས་12་སྐབས་ནས་ཚོང་པ་ལྷན་ཚོགས་ལབ་ཡ་དེ་དེ་དུས་ཡོད་མ་རེད། ས་གནས་ཁག་གི་ཚོགས་པ་ཡོད་དུས་སྐབས་སུ་དེ་ཚང་མ་ཚོགས་པ་གཅིག་བཟོས་པ་ཡིན་ན། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་ནང་ཁུལ་ལ་ཕར་ཚུར་ཚོང་དང་འབྲེལ་བའི་གནད་དོན་ཐོག་ལ་གོ་རྟོགས་ཡོང་ཡས་དང་། ད་ག་ནང་བཞིན་ཚོང་གི་གནད་དོན་ཁྲལ་ལ་སོགས་པ་ཐོག་ལ་ང་ཚོ་ངོས་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་ཡས། ས་གནས་གཅིག་ལ་དཀའ་ངལ་འཕྲད་ན་ས་གནས་གཞན་པ་གཅིག་གིས་རོགས་པ་བྱེད་ཡས། འདི་འདྲའི་གཅིག་གི་ཁོར་ཡུག་གཅིག་ནང་སྡིངས་ཆ་གཅིག་དགོས་ཀྱི་ཡོད་པ་གཟིགས་བྱས། 2006་ལོ་ལ་གུ་རུ་སྒང་ལ་ཚོགས་འདུ་ཆེན་པོ་ཞིག་ཚོགས་ཡོད་རེད། སྐབས་དེ་དུས་ཚོགས་འདུ་ཚོགས་ཡོད་སྐབས་ལ་མཐའ་མ་དེ་ལ་ཚོང་པ་ལྷན་ཚོགས་ལབ་ཡ་དེ་བཙུགས་ཐུབ་པ་གནས་སྟངས་འདྲ་ཅིག་དེ་འདྲ་ཆགས་རེད་ཞུ་ཡ་ཡིན། ད་ང་རང་ཚོ་སྐབས་ལྔ་པ་ཚོ་ལས་ཀ་བྱེད་པའི་སྐབས་ལ་སྐབས་དང་པོ་གཉིས་པ་གསུམ་པ་གི་ཚང་མའི་གི་ལས་འགན་གཅིག་རེད། ལས་འགན་ག་རེ་ལབ་ན་ང་རང་ཚོ་གི་ས་གནས་ཁག་གི་མང་ཚོགས་ལ་དཀའ་ངལ་ག་རེ་ཡོད་པ་དེ་དཀའ་ངལ་སེལ་ཡ་དེ་ང་ཚོ་ལས་འགན་རེད་མ་གཏོགས་དེ་ང་ཚོ་ཚོགས་གཙོ་ཡིན་ན་རྒྱུན་ལས་ཡིན་ན་མིང་ཁྱེར་བསྡད་ནས་ང་ཚོ་འགྲིག་གི་ཡོད་མ་རེད། དཀའ་ངལ་ག་རེ་ཡོད་རེད། དཀའ་ངལ་དེ་ཡར་ཉན་བྱས། དཀའ་ངལ་དེ་སེལ་ཐུབ་པའི་ཐབས་ཤེས་བྱས། དཀའ་ངལ་སེལ་ཐུབ་ཀྱི་མེད་ན་དཀའ་ངལ་དེ་ཆེན་པོ་ཡོད་ན་དཀའ་ངལ་དེ་ཆུང་རུ་ག་འདྲས་བཏང་དགོས་འདུག་ཆུང་ཆུང་དེ་མེད་པ་ག་འདྲས་བཟོ་དགོས། དེ་འདྲས་ཀྱི་ང་ཚོ་བསམ་བློ་འཁྱེར་བྱས་ང་ཚོ་ལས་ཀ་བྱས་ཅིག་འགོ་བཙུགས་ཡོད་ཞུ་ཡ་ཡིན། ད་ང་ཚོ་དཀའ་ངལ་མང་པོ་ཅིག་ས་གནས་ཁག་གི་འཐུས་མི་གིས་ང་ཚོ་འཇོན་པོའི་འཇོན་ཐག་བཅད་འཇོན་ཐང་དང་ད་ཉམས་མྱོང་ཐོག་ནས་དཀའ་ངལ་མང་པོ་ཅིག་ཁ་གཏད་བྱས་ན་མེ་དེ་བཞག་པ་ཡིན་དེ་རླུང་བུ་ཅིག་རྒྱག་ཤོག་བུ་ཅིག་མར་མེ་ལ་ཐུག་ན་ང་འདི་འདྲས་བྱས་ནས་ང་ཚོ་གི་གནས་སྟངས་ཡོང་མ་སྲིད་པ་ག་མ་རེད་བ། ད་ག་ནང་བཞིན་ཁྲོམ་ས་ནང་ལོགས་ལ་ད་ད་ལྟའི་གནས་སྟངས་ལ་མང་པོ་ཅིག་ད་ཁྲོམ་ས་ནང་ལོགས་ལ་མི་མང་ཆེ་ད་ས་གནས་ཁག་མང་ཆེ་འདྲ་ཅིག་ཉར་བསྡད་ཀྱི་འདུག་ཨ། ཨ་ནི་ཁག་ཅིག་གིས་ད་རིམ་པས་རིམ་པས་ཀྱིས་ད་ང་ཚོ་དམག་མི་གི་ནང་བཞིན་ཆུ་ཚོད་གཉིས་གཉིས་གཉིས་དེ་འདྲ་བསྡད་ཀྱི་ཡོད་རེད། ཁོ་ཉར་བསྡད་པ་དང་ཁོ་ལངས་མཁན་གཉིས་བར་ལ་ཁྱད་པར་ཞེ་པོ་ཡོད་རེད་ད། ལངས་ནས་བསྡད་མཁན་དེ་དཀའ་ལས་ཏོག་ཙམ་ཡོད་རེད་ཨ། ཉར་ནས་བསྡད་མཁན་དེ་ལས་སླ་པོ་ཡོད་རེད། ཨ་ནི་ཁོ་གཉིས་བར་ལ་རྣམ་པ་ཚོ་གིས་དཔྱད་པ་བྱས་ཡོད་ན་འདི་གཉིས་བར་ལ་ཁྱད་པར་ཞེ་པོ་ཡོད་རེད། ཉལ་ནས་བསྡད་ཡིན་ན་ཉལ་བ་རང་རེད་ད། ནང་ལ་ཉལ་བ་དང་གཅིག་པ་གཅིག་རྐྱང་རེད། ཉལ་ཆས་དང་གདན་དེ་ཚོ་ཨོ་རེད་མ་གཏོགས་གཅིག་གཅིག་པ་གཅིག་རྐྱང་རེད། གཅིག་ཁྱད་པར་ཅི་ཡོད་མ་རེད། བ་གཉིད་ཁུག་དེ་ཞོགས་ཀས་དགོང་དག་ཆུ་ཚོད་10་པ་གཅིག་མར་ཉལ་གི་རེད། 6་པ་ལངས་ངེས་འདི་གཅིག་ལངས་གི་རེད་བ། འདི་ནས་གནས་སྟངས་ཐོག་ནས་ཉལ་བ་ཡིན་ན་གལ་སྲིད་གནས་སྟངས་གཅིག་གི་ཐོག་ནས་དཀའ་ངལ་གཅིག་བྱུང་བ་ཡིན་ན། ད་འདུག་སེ་ད་མེ་ཤོར་བ་ཡིན་ན། མི་ཉལ་བསྡད་ཡོད་པ་ཡིན་ན་མི་10་ཉིན་མོ་མི་50་ཉལ་ཡོད་ནའི་ཁོ་མེ་འདུག་ཚིག་རེད། ཞལ་ཏ་50 40 50་ཚིག་ཚར་དུས་གཞི་ནས་ཧ་གོ་རོ། ཧ་གོ་དུས་ག་ལ་ཕྱི་དྲགས་ཚར་རེད། རེད་བ། ཕྱི་དྲགས་དུས་ག་ལ་ད་ཕ་གི་རྣམ་པ་ཚོ་དམར་མདོང་ཞིག་འདུག་བ། དམར་མདོང་འདི་གིས་ཕན་ཐོགས་ཐོགས་མ་རེད་ད། འདི་དམར་མདོང་འདི་མེ་ཆུང་ཙག་ཆུང་ཙག་འདུག་མེ་འདུག་འགོ་བཙུགས་པ་དང་བསད་ན་ད་འདི་གིས་ཕན་ཐོགས་ཀྱི་ཡོད་རེད། མེ་འདུག་ཕྱིན་ཚིག་ཚར་དུས་ག་ལ་དམར་མདོང་འདི་གིས་ཕན་གོ་ར་ཐོགས་ཡ་ཡོད་མ་རེད། ད་འདི་འདྲའི་གནས་སྟངས་ཐོག་ནས་བརྒྱ་ཆ་50་ཚིག་པ་ཡིན་ན་བརྒྱ་ཆ་100་ཚང་མ་ཚིག་འགྲོ་ཡ་གི་གནས་སྟངས་འདུག་ཆགས་ཀྱི་ཡོད་རེད། ད་ང་ཚོ་ས་གནས་ཁ་ཤས་ཆུ་ཚོད་གཉིས་གཉིས་ལངས་བསྡད་དེ་ག་རེ་ཁྱད་པར་ཡོད་ལབ་ན། མི་གཅིག་དེ་ལངས་ནས་བསྡད། མི་གཅིག་དེ་ག་ལངས་ནས་བསྡད། ཆུ་ཚོད་མི་བརྒྱད་ཉལ་གི་རེད་བ། ཡང་མི་གཉིས་ཆུ་ཚོད་ལངས་ཚར་ཡང་མི་གཉིས་ཆུ་ཚོད་གཉིས་ཚར་བ་དང་ཡང་མི་གཉིས་མར་ཉལ་མི་གཉིས་ལངས་གི་རེད་བ། མི་དེ་འདྲའི་སྐབས་ལ་དཀའ་ངལ་ཞིག་སྤྲད་པ་ཡིན་ན། མི་ལངས་ནས་བསྡད་ནས་མེ་ཤོར་གི་མ་རེད་ལབ་གི་ཡོད་མ་རེད། ལངས་ནས་བསྡད་ན་ལས་ཉལ་ནུས་ན་མེ་ཤོར་རེད་ཤོར་གི་རེད་བ། ལངས་ནས་བསྡད་ནས་མེ་ཤོར་བ་ཡིན་ན་ལམ་སང་ཧ་གོ་གི་རེད་བ། ཧ་གོ་བ་ཡིན་ན་བརྒྱ་ཆ་50 15་བར་དུ་ཚིག་པ་ཧ་གོ་དུས་ག་ལ་མེ་དེ་བསད་ཡས་ཀྱི་ཐབས་ཤེས་བྱེད་ཐུབ་ཀྱི་རེད་བ། མི་ཡོད་པ་དེ་ཚང་མ་ཡར་བླངས། སུ་ཤོད་དགོས་ན་ཤོད། ག་རེ་བྱེད་དགོས་ན་བྱེད། ད་བརྒྱ་ཆ་40 50་ཚིག་གི་རེད་བ། བརྒྱ་ཆ་50 བརྒྱ་ཆ་60་ལག་པ་ལྷག་གི་འདུག་བ། དེ་འདྲའི་ངོས་ནས་རྣམ་པ་ཚོ་ངོས་ནས་འགོག་ཐབས་བྱས་ཡོད་རེད། ཉར་ནས་ཡིན་ན་ཏོག་ཙམ་དཀའ་ལས་ཡོད་རེད། ང་ཚོ་ལས་ཀ་ག་རེ་བྱེད་པ་ན་དཀའ་ལས་བརྒྱབ་པ་ཡིན་ན་འབྲས་བུ་ཐོན་གྱི་ཡོད་རེད། དཀའ་ལས་མ་བརྒྱབ་ནས་འབྲས་བུ་ལས་དེ་ད་ལྟ་བར་དུ་ཡོད་མ་རེད་རོ། འདིའི་ཐོག་ནས་ཅིག་ད་འདི་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་གནས་ཚུལ་དཀའ་ངལ་གཉིས་པ་དེ། ལས་རིགས་འགྲོ་འགྲོ་ཡོད་ས་ད་ཁོང་ནང་ལོག་འགྲོ་ཡོད་ས་ད། དེ་བྱེད་དུས་ད་གཉིས་པ་དེ་ང་ཚོ་ས་གནས་ཁག་ལ་ང་ཚོ་ད་ཁྲོམ་ས་ཁ་ལོ་ས་གནས་ཁག་གི་མང་ཚོགས་ནང་ད་དངུལ་ལག་ཐོག་ལ་རེད། དེ་དངུལ་ལག་ཐོག་ལ་ང་ཚོའི་ངོས་ནས་སྐད་འཕྲིན་ཅིག་ཡོད་རེད། དེ་ནང་ལ་ང་ཚོ་མང་པོ་ཞུ་ལབ་ཀྱི་ཡོད་རེད། ཨ་མཆོག་ག་ག་ཁོ་རང་ང་ཚོ་མར་ལབ་ཀྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། དེ་ནས་ད་ལྟའི་གནས་སྟངས་ལ་ད་དཀའ་ངལ་འདི་རེད་རིམ་པ་འཕྲད་ཀྱི་ཡོད་རེད་བ། དེ་ནས་ནང་ཐོག་ནས་ད་ང་ཚོ་འདས་པའི་གནས་ཚུལ་འདས་པའི་རེད། ད་ང་ཚོའི་ངོས་ནས་ད་ལན་སྐབས་བཞི་པ་ངོས་ནས་ང་ཚོ་གཅིག་ག་རེ་བྱས་ཡོད་ལབ་ན། ནི་ས་གནས་ཁག་ཅིག་ནང་ལ་འདི་འདྲའི་དཀའ་ངལ་འཕྲད་པ་ཡིན་ན། ནི་ང་ཚོ་ས་གནས་ས་ཐོག་ལ་མར་རྒྱུན་ལས་མར་འགྲོ་བྱས་མི་གི་གནས་སྟངས་འདི་བདེན་པ་རེད་འདུག་རེད་མི་འདུག་ང་ཚོ་ཞིབ་འཇུག་བྱས་ཀྱི་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། ཁ་སང་ཉེ་ཆར་རང་སྤྱི་ཟླ་11་གི་ཟླ་བ་26་ལ་ཏེ་ལང་ག་ན་མངའ་སྡེའི་ནང་ལ་མན་ཇི་རི་ལབ་ཡ་དེ་ལ་དཀའ་ངལ་ཅིག་སྤྲད་རེད། མི་ཚང་གསུམ་གྱི་དངུལ་བརླག་རེད། བརླག་མ་ཐག་ལ་ང་ཚོ་ངོས་ནས་མར་ས་གནས་ལ་མར་འགྲོ་བྱས་གནས་སྟངས་ཚང་མ་ཞིབ་འཇུག་བྱས། མི་མང་ཚོ་གནས་སྟངས་ག་འདྲས་རེད་ཤག་དངུལ་བརླག་སྟངས་ག་འདྲས་བརླག་ཤག་ཁོ་རང་ཚོ་གི་ཉི་མ་ཉི་མ་ཚོང་ག་ཚོད་བརྒྱབ་ཤག་དངུལ་ག་ཚོད་སླེབས་ཤག་ཕོན་པེ་ག་ཚོད་སླེབས་ཤག་དོ་ག་ཚོད་བཏོན་ཤག་ཇ་ཀེཊ་ག་ཚོད་བཏོན་ཤག་ཚང་མ་ང་ཚོ་ཞིབ་འཇུག་བྱས་བྱས་མཐའ་མ་ང་རང་ཉིད་ཀྱིས་ད་ང་ཚོ་རྒྱུན་ལས་ནང་ལ་སྙན་ཐོ་དེ་མར་བཏང་བྱས་ཁོ་རང་ཚོ་དངུལ་བརླག་པ་དེ་ང་ཚོ་ངོས་ནས་བརྒྱ་ཆ་99་བདེན་པ་ལ་ངོས་འཛིན་བྱས་བྱས་མཐའ་མ་དེ་ཁོ་རང་ཚོ་ལ་རྒྱབ་གཉེར་སྤྲད་བྱས་ ཚོགས་པ་ཚོ་ས་གནས་ཁག་ལ་མར་གློག་བརྙན་མར་ད་རྒྱབ་གཉེར་སྤྲད་རེད། དེ་ཡང་ང་རང་ཚོ་ཁོ་རང་ཚོ་ལ་རྒྱ་གར་རྒྱལ་ཡོངས་ལ་ང་ཚོ་གློག་བརྙན་སྤྲད་མ་རེད། ས་གནས་100་ལྷག་ཙམ་ང་ཚོ་མངའ་སྡེ་དྲུག་ལ་ང་ཚོ་བགོ་བཤའ་རྒྱག་བྱས། ས་གནས་100་ལྷག་ཙམ་ང་ཚོ་གློག་བརྙན་སྤྲད་རེད། དེ་གློག་བརྙན་གྱི་ཁོ་རང་ཚོ་དངུལ་ཞིག་རག་གི་རེད། བརྒྱ་ཆ་100་ནི་ཚང་མ་རག་གི་རེད་ལབ་ན་བརྒྱ་ཆ་100་རག་ཡ་ཁོ་རང་ཡོད་མ་རེད། དེ་འདྲའི་གནས་སྟངས་ཐོག་ནས་འདས་པའི་གནས་ཚུལ་ནང་ལ་ང་རང་ཚོགས་པ་ལྷན་ཚོགས་ངོས་ནས་དངུལ་བརླག་ཐོག་བྱུང་བ་ལོ་གསུམ་སྔོན་ལ་2017 18 19ལ་ང་རང་ཚོ་གི་བོད་མི་ས་གནས་ཁག་13ཅིག་གི་དངུལ་བརླག་པ་འདི་ལ་སྒོར་མོ་འབུམ་80ནས་90ང་ཚོ་དངུལ་བརླག་ཡོད་རེད་ད། ཁ་ཤས་ཀྱིས་བརྒྱད་བརླག་ཁ་ཤས་དྲུག་བརླག་སོང་10བརླག་སོང་ལབ་མཁན་འདྲ་མ་འདྲ་བྱུང་ཡོད་རེད། རེད་བ། ད་འདི་ལ་ཚོགས་པ་ལྷན་ཚོགས་ཀྱིས་རྒྱབ་གཉེར་སྤྲད་དངུལ་སློང་གི་ཡོད་རེད། ད་ཁོ་བརྒྱད་བརླག་མཁན་ཁོ་ལ་དྲུག་རག་ཡོད་ད་10རག་ཡོད་ད་ང་ཚོ་ཚོགས་པ་ལྷན་ཚོགས་ལ་ཐོ་ཡོད་མ་རེད། ཡིན་ནའི་ང་ཚོའི་ངོས་ནས་ད་ལན་འདི་ནོར་ཤག་ཟེར་བ། ང་ཚོའི་ངོས་ནས་དེ་སྔ་གནང་བ་གནང་བ་རེད། ང་ཚོའི་ངོས་ནས་དངུལ་ག་ཚོད་རག་པ་ས་གནས་རེ་རེའི་དངུལ་དེ་ང་ཚོར་ཐོ་ཡར་འཁྱེར་ཤོག་ཐོ་རག་བྱས་ང་ཚོའི་ངོས་ནས་མི་མང་ཁེ་ཏིང་ནང་མར་བཏང་གི་ལབ་ནས་ང་ཚོའི་ངོས་ནས་ལབ་པ་ནང་བཞིན་ན་ནིང་ས་གནས་གསུམ་ལ་དངུལ་བརླག་རེད། དངུལ་ག་ཚོད་བརླག་པ་དེ་ཐོ་ཚང་མ་ང་ཚོའི་ངོས་ནས་ལ་ཡར་རག་བྱས་ང་ཚོ་ཁེ་ཏིང་ནང་བཏང་ཡོད་རེད། ད་ལན་གྱི་ང་ཚོ་དངུལ་བརླག་རྒྱུ་དེ་ལ་ང་ཚོ་འདི་བྱེད་ཀྱི་རེད། ཁོ་རང་ཚོ་ཡར་ཐོ་དེ་ང་ཚོ་སླེབས་ཀྱི་ཡོད་རེད། དངུལ་དེ་ཁོ་རང་ཚོ་དངུལ་ཁང་ནང་འཛུལ་གྱི་ཡོད་རེད། ཐོ་དེ་ང་ཚོ་སླེབས་ཀྱི་ཡོད་རེད། རྗེས་མ་ད་ཁོ་ཚོ་འབུམ་བརྒྱད་དང་ཕྱེད་ཀ་བརླག་རེད་མི་ཚང་གསུམ་ལ། འདི་དངུལ་ག་ཚོད་རག་ཡོད་མེད་འདི་རྗེས་མ་ང་ཚོ་རིམ་པས་མར་གསལ་བསྒྲགས་བྱེད་ཀྱི་རེད་ལབ། ག་རེ་ཡིན་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞིག་ཆགས་བསྡད་ཀྱི་འདུག་བ། དངུལ་འདི་ག་བརླག་རེད། ཁོ་ལ་འབུམ་གསུམ་བརླག་རེད། ཁོ་ལ་བརྒྱད་བརླག་ཁོ་ལ་བརྒྱད་རག་རེད་ད་ཁོ་ལ་དྲུག་རག་ལབ་ཀྱི་འདུག་བ། ད་འདི་གིས་ང་ཚོ་འདི་སྐད་ཆ་འདི་རང་བཞིན་གྱི་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་སྐད་ཆ་ཅིག་ག་རེ་སླེབས་ཀྱི་ཡོད་ལབ་ན་ཁོ་འབུམ་ལྔ་བརླག་ཤག་ལབ་པ་ད་ང་འདྲ་བོ་ཅིག་འབུམ་ལྔ་བརླག་མེད་པ་ཆགས་ཤག་ད་ངེད་ཀྱི་གཏམ་བརྗོད་ཁྲག་ང་འབུམ་ལྔ་བརླག་ཤག་ལབ་ཞུ་བྱེད་ག་བྱེད་ན། ཁོ་དངུལ་དེ་ང་ལ་རག་གི་རེད། ད་ཞལ་འདེབས་སློང་ནས་དངུལ་དེ་ག་ཚོད་ཕན་གྱི་རེད། རྣམ་པ་ཚོ་གིས་དཔྱད་ཞིབ་བྱས་པ་ཡིན་ན་པེ་ཤག་འདང་ཡ་ཁོ་རང་ཡོད་མ་རེད། རེད་བ། ཁོ་རང་ཁོ་རང་མ་ཡུན་ཤེས་ཡོད་པ་བས་ཁོ་རང་ལ་ཁོ་འབྲས་བུ་གཅིག་མི་ངན་ཡིན་པ་གཏན་འཁེལ་རེད། ང་རང་ཚང་མ་བོད་པ་རེད། ནང་པ་སངས་རྒྱས་པ་ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་རེད་བ། སྔོན་མ་ཡིན་པ་ཡིན་ན་ང་རང་ཚོ་ལས་རྒྱུ་འབྲས་ཟེར་མཁན་དེ་རི་སྐོར་ར་རྒྱག་ནས་ཡོང་གི་ཡོད་གསུང་གི་ཡོད་རེད། ད་དེང་སང་ང་ཚོ་ལས་རྒྱུ་འབྲས་འདི་ལག་པ་མཐིལ་ལ་ཡོད་གསུང་གི་ཡོད་རེད་ད། འདུག་ཕྱིན་ད་རིང་སྐྱག་རྫུན་བཤད་ན་ཉི་མ་10་15ནང་ལ་ཁོ་ལས་རྒྱུ་འབྲས་འཁོར་ཡོང་གི་རེད། རང་བཞིན་གྱི་དཀའ་ངལ་སྤྲད་ཀྱི་རེད། ལམ་འགྲོ་ཡོང་གི་མ་རེད། བར་ཆད་ཡོང་གི་རེད། རེད་བ། ཨེ་འདྲ་བྱེད་མཁན་ཡོད་པ་ཡིན་ན་ལབ་པ་རེད། ད་བྱེད་ཀྱི་ཡོད་མ་རེད། ང་ཚོའི་ངོས་ནས་99%ལབ་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོའི་ངོས་ནས་སྤྱི་ཚོགས་ནང་སྐད་ཆ་མང་པོ་སླེབས་ཀྱི་ཡོད་རེད། ང་ཚོའི་ངོས་ནས་ད་ལྟ་བར་དུ་གནང་བ་དེ་ཚོ་ལ་ང་ཚོའི་ངོས་ནས་འདི་བྱེད་ཀྱི་ཡོད་རེད་བ། འདས་པའི་གནས་ཚུལ་ནང་ལ་ག་འདྲ་གནང་ཡོད་མེད་ང་ཚོས་ཧ་གོ་མེད་ལ། འདི་གཅིག་ང་ཚོ་ངོས་ནས་དངུལ་ཐོག་ལ་རྣམ་པ་ཚོ་ངོས་ནས་ངེས་པར་དུ་དངུལ་དེ་ངེས་པར་དུ་ལག་ལག་ལ་བཏང་དགོས། ལག་ལག་བཏང་། ལག་ལག་བཏང་ནས་ཚར་བ་ཡིན་ན་དངུལ་དེ་པེ་ཤག་དང་དངུལ་ཁང་ལ་རྒྱ་གར་གཞུང་གིས་དངུལ་ཁང་བཟོས་གནང་ཡོད་རེད་བ། དངུལ་ཁང་ལ་བེད་སྤྱོད་བྱེད་དགོས་རེད་བ། པེ་ཤག་དེ་ནང་སྒམ་ལ་བཞག་ན་ཁོ་དངུལ་ཁང་གི་སྒམ་ལས་ཁོ་ནང་གི་སྒམ་པ་དེ་བཙེམ་པ་ཡིན་ལུགས་བྱེད་ཀྱི་ཡོད་རེད་བ། དེ་འདྲའི་གནས་སྟངས་ཐོག་ནས་ང་ཚོའི་ངོས་ནས་དངུལ་དེ་ངེས་པར་དུ་དེ་བྱེད་དགོས་རེད་ཞུ། ཁག་ཅིག་གིས་དངུལ་དེ་ཉི་མ་ཉིན་གང་རྒྱབ་ལ་འཁྱེར་བསྡད་མཁན་དེ་འདྲ་ཡོད་རེད། དེ་དཀའ་ལས་ཞེ་པོ་ཡོད་རེད། ང་རང་ཚོ་གི་བསམ་བློ་དེ་ནི་སེམས་པ་ད་ག་རང་ཆགས་བསྡད་ཀྱི་རེད། རྒྱབ་ལ་འཁྱེར་བསྡད་ཡ་གི་ཆ་ཨ་ནི་ཇོ་ལགས་དེ་ཁྲོམ་ས་དེ་བ་ལས་བ་སོང་ན་ཡང་དངངས་སྐྲག་ཅིག་ག་རེ་བྱེད་ཡོང་བསམ་རེད་བ། མི་སེམས་པ་དེ་ཕ་གི་ལ་ཞེ་པོ་ཅིག་ཕར་མནན་བསྡད་ན་དཀའ་ལས་ཞེ་པོ་ཡོད་རེད། དེ་གི་དངུལ་ལག་ལག་སྤྲད་ཡོད། ལག་ལག་སྤྲད། ཕར་ལག་ལག་ཕར་སོ་སོ་དངུལ་ཡིན་ན་སོ་སོ་དངུལ་ཡིན་ན་སོ་སོ་དངུལ་དངུལ་ཁང་བླུགས་པ་ཡིན་ན་འདི་ལ་ཡང་ང་ཚོ་དཀའ་ངལ་ཅི་ཡང་སྤྲད་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་དཀའ་ངལ་གསུམ་པ་དེ་GSTདེ་རེད། ད་GSTདེ་ང་ཚོ་ངོས་ནས་ད་ཅིག་GSTདང་འབྲེལ་བའི་ཐོག་ནས་ཨ་ནི་ཊེན་སི་པོར་ཊི་གི་ཅ་ལག་མང་པོ་ཅིག་ད་ལམ་ཁ་ལ་ཟིན་བྱས་དཀའ་ངལ་མང་པོ་སྤྲད་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཐོག་ནས་དངོས་གནས་བྱས་ན་དེའི་རིགས་དེ་དཀའ་ངལ་དེ་དངོས་གནས་བྱས་ན་སྤྲད་མ་དགོས་པ་འདྲ་བོ་ཅིག་རེད་རོ། ང་ཚོའི་ངོས་ནས་ཁྲིམས་དང་མཐུན་པ་གི་ལས་ཀ་བྱེད་པ་ཡིན་ན་ང་ཚོ་དེ་དཀའ་ངལ་སྤྲད་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་མི་མང་པོ་ཅིག་གིས་ཨ་ནི་མགོ་སྐོར་ཐེབས་བྱས་སོ་སོ་རང་གི་ཁེ་ཕན་ལ་བལྟས་བྱས་ཅ་ལག་དེ་ལག་ལག་ཙམ་བཏོན། GSTབིལ་དེ་ཨ་ནི་ག་ལབ་དགོས་རེད། ཊེན་སི་པོར་ཊི་ཙམ་གཏོགས་དེ་འདྲ་བྱེད་ཀྱི་འདུག་ཨ། ད་དེ་གཉིས་བར་དུ་ཁྱད་པར་ཞེ་པོ་ཡོད་རེད། རྣམ་པ་ཚོ་གིས་དཔྱད་པ་བྱས་ཡོད་ན། ལག་ལག་ཙམ་གཏོང་རྒྱུ་དེ་དངུལ་དེ་ང་ཚོ་ངོས་ནས་སྒོར་མོ་80000ལ་བརྒྱ་ཆ་5སྤྲད་ན་སྒོར་མོ་4000དེ་ལག་ལག་ཙམ་སྤྲད་དེ་དངུལ་དེ་ལག་ལག་ཉར་གི་ཡོད་མ་རེད། ལག་ལག་གི་དེ་རྒྱ་གར་གཞུང་དང་མངའ་སྡེ་གཞུང་ལ་པེ་ཤག་དེ་འགྲོ་གི་ཡོད་རེད། ད་དེ་ཊེན་སི་པོར་ཊི་སྤྲད་རྒྱུ་དེ་དངུལ་དེ་ཊེན་སི་པོར་ཊི་ཁོ་རང་དང་ང་ཚོ་ངོས་ནས་4000བིལ་བཟོས་ན་ཁོ་ལ་4000སྤྲད་དགོས་མི་འདུག་ཨ། 1500 2000མར་ཆག་ཡང་བཏང་གི་འདུག་ཨ། ལྷག་མ་དེ་དངུལ་དེ་ཁོ་རང་ཕ་གི་ནས་རྒྱབ་ཀྱི་མ་རེད་བ། བིལ་དེ་ཁོ་རང་ཅ་དང་ལག་ལག་ཊེན་སི་པོར་ཊི་ཁོ་རང་དང་ཨ་ནི་ཀམ་པ་ནི་ཕ་རམ་དེ་ཁོ་རང་གཉིས་བཟོ་གི་ཡོད་རེད། བིལ་དེ་GSTནམ་བར་དེ་དངོས་གནས་རེད་ད། GSTནམ་བར་ང་འགྲོ་རེ་ཇི་སི་ཊར་བྱེད་དགོས་ཡོད་ན་ཁོ་ལ་ག་ཡི་དངུལ་སྤྲད་དགོས་མ་རེད། སྒོར་མོ་50000 15 20ལ་GSTནམ་བར་དེ་ང་རག་འགྲོ་གི་རེད། GSTནམ་བར་རག་ནས་ང་GSTགི་དེབ་བཟོ་གི་རག་དགོས་ཀྱི་རེད། དེ་བཟོས་ནས་ང་ཚོའི་ངོས་ནས་ཀོ་རོར་10 20གི་ང་བིལ་གཏོར་བ་ཡིན་ན་དངུལ་རག་པ་འདི་ཡང་རྒྱ་གར་གཞུང་དང་མངའ་སྡེ་གཞུང་ལ་པེ་ཤག་དེ་ཕུལ་དགོས་རེད་བ། དེ་ཕུལ་གི་ཡོད་མ་རེད། དེ་མ་ཕུལ་སྐབས་ལ་ཨ་ནི་ལམ་ཁ་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། དེ་འདྲའི་གནས་སྟངས་ཐོག་ནས་ང་རང་ཚོ་གི་བོད་མི་རྣམ་པ་ཚོ་ད་མང་པོ་ལབ་ན་ནི་མང་པོ་མ་རེད། ཉུང་ཉུང་ལབ་ན་ཉུང་ཉུང་མ་རེད། ད་ལྟའི་གནས་སྟངས་ལ་ག་ལ་གང་འཚམ་ཅིག་གིས་ག་རེ་བྱེད་དགོས་ལབ་ན། སོ་སོ་རང་གི་ཁེ་ཕན་ལ་ལྟ་བྱེད་རོགས། དེ་ལ་བལྟས་ན་4000སྤྲད་དགོས་འདུག་དེ་ལ་2500སྤྲད་དགོས་འདུག་ང་དོ་པོ་10བཏང་གི་ཡོད་ན་དོ་པོ་གཅིག་ལ་སྒོར་མོ་1500། དོ་པོ་10ལ་15000། ང་དངུལ་ལྷག་གི་འདུག་དེ་དངུལ་དེ་གིས་ཨ་ནི་ང་ལུ་དྷི་ཡ་ན་ཁང་པ་ཨེ་སི་ནང་བསྡད་ཕན་ཐོགས་ཀྱི་འདུག་ཨ་ནི་ང་གཡོག་གླ་ཐོན་འགྲོ་གི་འདུག་ཟས་སོང་ཐོན་འགྲོ་གི་འདུག་དེ་འདྲས་ཀྱི་རྩིས་གབ་ཅིག་གོ་ལོ་རྒྱག་བྱས། འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད། ལམ་ཁ་ལ་ཟིན་གྱི་ཡོད་རེད། ང་རང་ཚོ་གི་སྐྱབས་བཅོལ་ང་རང་ཚོ་བོད་མི་རྣམ་པ་ཚོ་དང་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་ང་ཚོ་ངོས་ནས་ཕྱིའི་རྒྱལ་ཁབ་དང་རྒྱ་གར་གཞུང་ལ་ད་ལྟའི་ང་ཚོ་རོགས་རམ་འཚོལ་བསྡད་ཀྱི་ཡོད་རེད་ད། དེའི་ནང་ནས་ང་རང་ཚོ་འཛམ་བུ་གླིང་ནང་ནས་ཕྱིའི་རྒྱལ་ཁབ་ཨ་རི་ཡུ་རོབ་ལ་སོགས་པ་དཔེ་བཀའ་དྲིན་ཆེན་པོ་རེད་ད། དེའི་ནང་ནས་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་བཀའ་དྲིན་ཆེ་ཡ་ང་ཚོ་ལ་སུ་གང་ཡོད་མ་རེད། ད་ང་ཚོའི་གཞུང་ང་ཚོའི་མི་མང་རྣམ་པ་ཚོ་ཚོང་བརྒྱབ་ནས་ཁྲལ་ཅིག་ང་ཚོ་རྒྱ་གར་གཞུང་ལ་སྤྲད་ཡོད་རེད། དེ་ང་ཚོ་ཏག་ཏག་སྤྲད་ཀྱི་ཡོད་མ་རེད། སོ་སོ་གི་མགོ་སྐོར་ཐེབས་བྱས་རོ། དེ་འདྲའི་གནས་སྟངས་ཐོག་ནས་རྣམ་པ་ཚོ་ངོས་ད་ལྟ་བར་དུ་ག་རེ་སྤྲད་ཀྱི་ཡོད་ན་མེད་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་སྤྲད་འདི་འདྲའི་གི་སྣ་ཚོགས་དང་གཏོང་གི་ཡོད་ན་ཚར་བ་ཚར་བ་རེད་ད། མ་འོངས་པ་ངོས་ནས་ང་རང་ཚོ་གི་གནད་དོན་འདི་ང་རང་ཚོ་གི་འགྱུར་བ་བཏང་ཡ་གི་དུས་ཚོད་ཞིག་སླེབས་ཡོད་རེད། གལ་སྲིད་ང་ཚོ་འགྱུར་བ་མ་བཏང་བ་ཡིན་ན། དུས་ཚོད་ཅིག་ལ་ང་ཚོའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད། མགོ་རུས་རྣ་བས་མ་ཚོར་ལས་ཆོག་མགོ་རུས་ཀྱང་རྣ་བས་མ་ཚོར་ལས་དུས་ཚོད་དུས་ང་ཚོ་ཕྱི་དྲགས་ཚར་ད། འོ་འདི་འདྲས་ཅིག་ང་ཞུ་ཡ་འདོད་པ་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཚོང་པ་ལྷན་ཚོགས་ངོས་ནས་ད་ལན་གྲོས་ཆོད་གཅིག་འདི་ང་ཚོ་ཚོང་པ་ལྷན་ཚོགས་ཀྱི་ལས་ཁུངས་ཉོ་ཡི་ལ་ཁང་པ་ཉོ་ཡི་ལ་ང་ཚོ་ངོས་ནས་ཐག་གཅོད་ཅིག་བྱས་ཡོད་རེད། དེ་ཐག་གཅོད་བྱེད་ཡས་དེ་ང་ཚོ་ལས་ཁུངས་ཉོས་ནས་དངུལ་དེ་རག་པ་ཡིན་ན་ང་ཚོ་ཚོང་པ་ལྷན་ཚོགས་རྒྱུན་ལས་ལ་བགོ་བཤའ་རྒྱག་ཡས་མ་རེད། ད་མང་ཚོགས་ནང་ལ་ཁག་ཅིག་གི་དགོངས་ཚུལ་མང་པོ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་དངུལ་མེད་པ་ན་ག་རེ་བྱས་ནས་ཁང་པ་ཉོ་གི་ཡོད། ཁང་པ་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་ཁང་གླ་སྤྲད་ནས་འགྲིག་གི་ཡོད་རེད། ག་རེ་བྱས་ཉོ་གི་ཡོད། ཨེ་འདྲས་གསུང་མཁན་དང་ལ་ལ་གིས་བཀའ་བཀྱོན་མང་པོ་ཕེབས་ཀྱི་འདུག་ང་ཚོའི་ངོས་ནས་བསམ་བློ་འདི་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་ང་ཚོའི་ངོས་ནས་ཉོས་ཡོད་རེད། ཚོང་པ་ལྷན་ཚོགས་སྒྲིག་འཛུགས་འདི་ཆེན་པོ་ཞེ་པོ་ཡིན་ལབ་ཡོད་རེད། ཁྱིམ་ཚང་3500། ས་གནས་250ཡོད་གསུང་གི་ཡོད་རེད། སྦ་ཁུག་སྟོང་པ་རེད། ཁང་པའི་ལས་ཁུངས་ཁང་པའི་ཁང་གླ་སྤྲད་བསྡད་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཐོག་ནས་ང་ཚོའི་ངོས་ནས་ཅིག་ཡར་རྒྱས་རྣམ་པ་ཕུགས་རྒྱང་རིང་པོའི་བསམ་བློ་ཐོག་ནས་ང་ཚོའི་ངོས་ནས་གྲོས་ཆོད་ཅིག་བཞག་བྱས་འགེངས་ཤོག་ཅིག་བཟོས་གནང་ཡོད་རེད། ས་གནས་མང་ཆེ་གིས་ལེན་ཚར་རེད། ད་ས་གནས་ཁ་ཤས་ཁ་ཤས་ལྷག་བསྡད་ཡོད་རེད། དེ་འདྲའི་གནས་སྟངས་ཐོག་ནས་ང་ཚོའི་ངོས་ནས་དུས་ཚོད་ཅིག་བཟོས་ཡོད་རེད། དུས་ཚོད་དེ་ནང་ཁུལ་ལ་ཞལ་འདེབས་ལྡན་པ་དགོས་ཡས། འཐུས་མི་ཚད་དང་ལྡན་པ་སླེབས་ལ། མང་ཚོགས་ཀྱི་འོས་བསྡུ་གི་ལམ་ནས་བྱེད་པ་ན་འཐུས་མི་ཚད་དང་ལྡན་པ་སླེབས་ཀྱི་རེད། ད་ལོ་འཐུས་མི་འདི་བློ་ལྡན་ལགས་བྱས་རྗེས་མ་ང་རྗེས་མ་དབང་རྒྱལ་ལགས་ཡིན་པ་ཡིན་ན་ཞེ་པོ་ཞེ་པོ་ཡག་པོ་ཆགས་ཡ་ཡོད་མ་རེད། འོས་ཀྱི་བླུགས་ནས་མི་ཞིག་སླེབས་པ་ཡིན་ན་ཁོ་ཁྱད་པར་ཞེ་པོ་ཡོད་རེད། ག་རེ་ཁྱད་པར་ཡོད་ལབ་པ་ཡིན་ན་ང་འདྲ་བོ་ཅིག་ད་ལོ་ང་བ་རི་བྱས་རྗེས་མ་ང་མེད་པ་ཡིན་ན་ངས་ཀྱི་ལས་ཀ་ཅིག་བྱེད་པ་ལས་ཀ་དེ་ངའི་བསམ་བློ་དེ་རྒྱ་ཆེན་པོ་བཏང་གི་མ་རེད། ག་རེ་བྱས་ནས་བཏང་གི་མ་རེད། རྗེས་མ་ང་འཐུས་མི་མེད་པ་དེ་གཏན་འཁེལ་རེད་བ། རྗེས་མ་ཁོ་རང་རེད་བ། དེ་འདྲས་གཅིག་ཡོང་གི་ཡོད་རེད། གཉིས་ནས་མང་ཚོགས་ཀྱིས་མི་དེ་ལ་མཐོང་ཞེ་དྲག་སྤྲད་ཀྱི་མ་རེད། ཁ་ལན་སློག་གི་སློག་གི་རེད། ག་རེ་ལབ་ན་རྗེས་མ་ཁོ་མེད་པ་གཏན་འཁེལ་རེད་བ། དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། ད་འཐུས་མི་འོས་བླུགས་པ་ཡིན་ན་ང་འོས་འདེམས་བྱས་ནས་བླུགས་པ་ཡིན་ན་ང་རང་མཐོང་ཅིག་ཁག་ཁག་ཡོད་རེད། ག་རེ་བྱས་ན་ང་འོས་བླུགས་ཡིན་ཟེར་ང་སྤོབས་པ་བྱུང་གི་རེད། ང་ལས་ཀ་ཅིག་བྱེད་པ་ཡང་འཆར་གཞི་དང་ལྡན་པ་འདི་གནང་གི་རེད། ད་ལོ་ངས་ཀྱི་ལས་ཀ་ཡག་པོ་བྱེད་ན་མང་ཚོགས་ཀྱིས་རྗེས་མ་ང་བསྐྱར་དུ་བླུགས་རེད། བསྐྱར་དུ་བླུགས་ན་ད་ངས་ག་རེ་བསམ་གི་རེད། ཨོ་ད་ངས་ལས་ཀ་ཡག་པོ་བྱེད་པ་འདི་མང་ཚོགས་ཀྱིས་ཧ་གོ་ཤག་ཧ་གོ་བ་ལ་ངོས་ལེན་ལ་བརྟེན་ནས་ང་ལ་བསྐྱར་དུ་འོས་བླུགས་སོང་། ད་ང་མ་འོངས་པ་ལ་ངས་ཀྱི་ལས་ཀ་བྱེད་པ་ལ་བསམ་བློ་རྒྱ་ཆེན་པོ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་རེད་ཞུ་ཡ་ཡིན། དེ་ནས་ང་ཚོ་ཚོང་པ་ལྷན་ཚོགས་ཀྱི་ངོ་སྤྲོད་ལག་ཁྱེར་ཞིག་དགོས་ཀྱི་ཡོད་རེད། ID card རྣམ་པ་ཚོ་བཟོས་ཡོད་ཤག་རེད། ID card དེ་ངེས་པར་དུ་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད། ID card བཟོས་ནས་ང་ཚོ་ལ་ཐོབ་ཐང་ལ་ནི་དམིགས་བསལ་ག་རེ་རག་ཡ་ཡོད་མ་རེད། ID card དེ་ག་རེ་ཁེ་ཕན་ཡོད་ལབ་ན། ID card བཟོས་པ་ཡིན་ན་ང་ཚོགས་པ་ཆེན་པོ་འདི་གི་ཚོགས་མི་ཡིན་ལབ་ན་འདི་རྟགས་འདི་གི་སྟོན་གི་ཡོད་རེད་མ་གཏོགས་དེ་ID card བཟོས་ནས་བུ་ལོན་རག་ཡ་དང་འདི་ཁྱད་པར་ག་ཡེ་སྤུ་ཞིག་ཡོད་མ་རེད་བ། ད་ལྟའི་དུས་ཚོད་ལ་ང་རང་ཚོ་གི་བོད་མི་ཁག་ཅིག་གིས་ད་དཀའ་ངལ་མང་པོ་འཕྲད་བྱས་ལ་ལ་ཁག་ཅིག་གིས ID card སློང་མཁན་དེ་འདྲ་ཡོད་རེད་ད། ལ་ལ་གསར་པ་ཅིག་ཏུ་འགྲོ་བ་ཡིན་ན་ཁྱེད་རང་TRTA གི ID card ཚོགས་པ་ཡིན་པས་ལབ་ཀྱི་རེད་བ། ཡིན་ལབ་ཀྱི་རེད་བ། ཡིན་ལབ་ན་ཁྱེད་རང ID card སྟོན་ལབ་ན། ID card མེད་ན་ང ID card བཟོ་རྒྱུ་ཡིན་ལབ་ན་ལ་ལ་དེ་ཡིད་ཆེས་ཀྱི་མ་རེད་བ། ID card ཡོད་པ་ཡིན་ན་ལ་ལ་དེ་གིས་ཡིད་ཆེས་ཡིན་ན། ID card ཡོད་ལབ་ནས་ཁོ་ལ་བུ་ལོན་སྤྲད་དགོས་རེད་ལབ་ཡ་དང་ཁོ་མ་འོངས་པ་ཁོ་གི་བུ་ལོན་མང་པོ་དེ་TRTA གི་འགན་འཁྱེར་གྱི་ཡོད་ལབ་ཀྱི་ཡོད་མ་རེད། ID card དེ་གི་ཚོང་པ་ལྷན་ཚོགས་ཀྱི་ཚོགས་མི་རེད་ལབ་ནས་ཁོ་དཔང་རྟགས་དེ་སྟོན་གྱི་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་ངོས་ནས་ད་ཡོད་རྣམ་པ་ཚོ་ས་གནས་ཀྱི་འཐུས་མི་རྣམ་པ་ཚོ་གིས་རྣམ་པ་ཚོ་གསུང་གི་ཡོད་ཀྱི་རེད། ད་རིང་དེ་སླེབས་པའི་ཞོར་ལ་རྣམ་པ་ཚོ་གཅིག་ཞུ་ན་བསམ་སོང་། ད་ང་ཚོས་ལོ་རྟག་པར་རྣམ་པ་ཚོ་ལོ་40ཚོང་རྒྱག་རེད། ཅ་ལག་ལུ་དྷི་ཡ་ན་ལ་ལ་དང་ལོ་རྟག་པར་ཅ་ལག་བཏོན། ཅ་ལག་དེ་ཁོ་རང་ཚོ་གིས་བཟོས། ང་ཚོ་གིས་ཉོས། ང་ཚོ་མར་ཁྱེར་སླེབས་ལྡན་པ་བཙོང་། ལོ་རྟག་པར་ཅ་ལག་རྫོགས་འགྲོ་གི་ཡོད་རེད། ཅ་ལག་དེ་སུས་ཉོ་གི་ཡོད་རེད། ཀ་སི་ཊ་མར་དེ་གིས་ཉོ་གི་ཡོད་རེད་བ། དེ་གནས་སྟངས་ཐོག་ནས་ང་ཚོས་ཀ་སི་ཊ་མར་ལ་གུས་བརྩི་བྱེད། ཀ་སི་ཊ་མར་ལ་ཆེ་མཐོང་བྱེད་དཔེ་གལ་ཆེན་པོ་རེད་ད། ང་ཚོས་ཁག་ཅིག་གིས་ཨ་ནི་ཀ་སི་ཊ་མར་གྱིས་རྡོག་བཏགས་བྱས་དུག་ལོག་ཡག་པོ་གྱོན་མི་འདུག་བསམ་བྱས་ཨ་ནི་ཁ་ནས་ཚིག་ངན་པ་བཤད་དེ་འདྲའི་གནས་སྟངས་ཡོང་གི་འདུག་ཨ། རྗེས་ནས་ཀ་སི་ཊ་མར་དེ་ཁོང་ཁྲོ་ཟ་དུས་སྐབས་ལ་ཨ་ནི་ཁོའི་ཕ་གི་ནས ID card དང་ཁོའི་གི་མིང་དེ་བཏོན་ཡོང་དུས་སྐབས་ལ་ཨ་ནི་པུ་ལིས་ལ་སོགས་པ་དམག་མི་ཡིན་པ་དེ་གཞུང་གི་ལས་བྱེད་མཐོ་པོ་དེ་འདྲ་ཡོང་མ་སྲིད་པ་མ་རེད་ད། ད་ལྟའི་དུས་ཚོད་ལ་རྒྱ་གར་གཞུང་གི་ལས་བྱེད་འདི་ཚོ་ལ་དོགས་འདུག་དཔེ་སྐྱོ་བོ་ཡོད་རེད་ད། ང་ཚོ་ལ་དཀའ་ངལ་དེ་འདྲ་བཟོས་འདུག་ཁོ་ཚོས་ཚུགས་པ་རྒྱག་དུས་སྐབས་ལ་དེ་ནི་ང་ཚོས་ཁོ་ལ་དགོངས་དག་ལབ་ཡ་དེ་འདྲ་ཆགས་ཀྱི་རེད་ད། ད་ནི་ཁག་ཅིག་ནང་ལ་དཀའ་ངལ་དེ་འདྲས་སྤྲད་པ་དེ་འདྲ་ལོ་རྒྱུས་ཡོད་རེད། དང་པོ་ང་ཚོའི་ངོས་ནས་ཅིག་བྱེད་སྟངས་མ་འགྲིག་ར། ཞེ་པོ་ཅིག་རྫིག་པོ་ཡིན་མདོག་བྱས། ཕར་ཕྱོགས་དེ་ལས་ང་མདོག་ཡག་ག་ཡོད་དུག་ལོག་ཡག་ག་གྱོན་ཡོད་བསམ་ཞེ་པོ་རྫིག་པོ་བྱེད་ག་བྱས་དེ་འདྲའི་དཀའ་ངལ་སྤྲད་ཡ་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་རྣམ་པ་ཚོ་དགོངས་པ་བཞག་དགོས་ཡ་གཅིག་དང་ཨ་ནི་ཅ་ལག་སློག་ཡ་དེ་རེད། ང་ཚོའི་ངོས་ནས་ར། དམིགས་བསལ་གྱི་སོ་ཊར་དང་ཨ་ནི་ང་ཚོའི་ངོས་ནས་རེ་ཌི་མེཌ་དེ་ཚོ་ལ་ཅ་ལག་བླུག་ཡ་ལབ་ཡ་དེ་ཆོས་ཉིད་རེད་ད། རྣམ་པ་ཚོ་དོ་སྣང་བྱས་པ་ཡིན་ན། མོལ་ནང་ཅ་ལག་ཉོ་གི་ཡོད་རེད། རྣམ་པ་ཚོ་ཕ་མ་ཆེད་དུ་ཉོ་གི་ཡོད་རེད། སྤུན་ཀྱག་ཆེད་དུ་ཉོ་གི་ཡོད་རེད། སོ་སོ་བཟའ་ཟླ་ཆེད་དུ་ཉོ་གི་ཡོད་རེད། ད་རིང་ངས་ང་མོལ་འགྲོ་ནས་ངའི་ཨ་མ་ཆེད་དུ་ཇེ་ཀེ་ཊི་ཅིག་ཉོས་པ་ཡིན་ན། ནང་སླེབས་ཏེ་ཨ་མ་ལ་ཆེ་དྲགས་ཆུང་དྲགས་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། ཚོན་མདོག་དེ་ཨ་མ་རྣ་བར་འགྲོ་བ་ཡོང་སྲིད་ཀྱི་རེད་མ་རེད། སང་ཉིན་ང་མོལ་ལ་ཕར་འཁྱེར་འགྲོ་ན་ཁོ་ཚོས་ཁྱེད་རང་བློ་ཆུང་མ་ལབ་ཀྱི་མི་འདུག་ཨ། ལམ་སང་བརྗེ་པོ་རྒྱག་གི་འདུག་ཨ། དེ་ནས་ང་ཚོའི་བོད་པའི་ཁྲོམ་ས་ནང་ལ་ཅ་ལག་སློག་ག་སླེབས་ན་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ། ང་ཚོའི་ངོས་ནས་བསམ་བློ་དཔེ་ཐུང་དྲགས་ནས། ཅ་ལག་གཅིག་སློག་ག་སླེབས་ན་ཧ་ལམ་ང་ཚོ་མཛུབ་ཐེལ་ནང་དོ་གཅིག་སློག་པ་ནང་བཞིན་དེ་འདྲ་བྱེད་ཀྱི་འདུག་ཨ། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། ཅ་ལག་གཅིག་སློག་བྱས་མི་དེ་གིས་སློག་ལེན་བྱས་རྣམ་འགྱུར་ཡག་པོ་བསྟན་དགའ་བོ་བྱས་སློག་པ་ཡིན་ན་མི་དེ་གིས་གཉིས་ཉོས་ནས་འཁྱེར་འགྲོ་གི་རེད། རེད་བ། ཅ་ལག་གཅིག་སློག་ཡའི་དོན་དག་ལ་ང་ཚོའི་ངོས་ནས་རྩོད་པ་མང་པོ་བརྒྱབ་ཆོས་ཅིག་བྱས་ན་འཁྲུག་པ་བརྒྱབ་བྱས་ན་དཀའ་ངལ་རང་བཞིན་འཕྲད་ཀྱི་རེད། ང་ཚོའི་ངོས་ནས་ཀ་སི་ཊ་མར་མཉམ་དུ་ག་ཚོད་རྩོད་པ་བརྒྱབ་པ་ཡིན་ནའི་ང་ཚོའི་ངོས་ནས་བོད་པའི་གི་གཏམ་དཔེ་ནང་ཡོད་རེད་བ། རྡོ་མར་ལ་གཞུས་ན་མར་ཕངས་མེད་བྱེད། མར་རྡོ་ལ་གཞུས་ན་མར་ཕངས་མེད་རེད་ད། དེ་འདྲའི་དོན་ཐོག་ནས་ང་ཚོའི་ངོས་ནས་འདིའི་རིགས་ཐོག་ལ་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་དང་། དེ་ནས་ང་ཚོ་ཀ་སི་ཊ་མར་ལ་སྣ་མིན་སྣ་ཚོགས་ཡོད་རེད། ང་ཚོ་མཛུ་གུ་རིང་ཐུང་འདུག་ཨ། དེ་ནས་ཞིག་ཀ་སི་ཊ་མར་ལ་འདྲ་མ་འདྲ་ཡོད་རེད། ཀ་སི་ཊ་མར་ཁ་ཤས་ཅ་ལག་པིས་གཅིག་གཉིས་ད་ལམ་སང་ཉོས་འགྲོ་གི་རེད། ཁ་ཤས་པིས་30 40 55 ཉོ་གི་མ་རེད། མ་ཉོས་ན་རླུང་མ་ལངས་བྱས་ལམ་སང་བར་ང་ཚོ་མི་ཡང་ཡོད་རེད་བ། མ་ཉོས་ལམ་སང་ཁོང་ཁྲོ་ཁོ་རྣ་བ་མ་འགྲོ་གི་སྐབས་ལ་ཡང་ཁོང་ཁྲོ་ཟ་བྱས་ཨ་ཆུ་ཆུ་དང་ཁོང་ཁྲོ་ཟ་དགོས་རྩ་བ་ནས་ཡོད་མ་རེད་ད། आपको पसंद नहीं आया तो आगे देखो ལབ། ང་རང་ཚང་མ་ནང་མི་གཅིག་འདུ་ཤེས་བྱས། ང་རང་ཚོ་ནི་ངེད་ཚོ་ནི་མ་ཉོས་ནས་ཁོ་ལ་ངོ་གི་ཡོད། ཁོ་ཚོ་ནི་ངོ་ཡང་ཉོ་གི་མ་རེད། ཁོ་ཚོ་ནི་མ་ཉོས་ན་གང་ནས་ཁྲོམ་ས་36་དེ་ནི་གཅིག་ནས་ཉོས་ནས་འཁྱེར་འགྲོ་གི་རེད་ད། ཀ་སི་ཊ་མར་རྣམ་པ་ཚོ་དོ་སྣང་བྱས་ཡོད་པ་ཡིན་ན་ཀ་སི་ཊ་མར་མར་ཐོན་འགྲོ་ཡོང་དུས་ལག་པ་སྟོང་པ་འགྲོ་གི་མ་རེད། ཅ་ལག་ག་ནས་མོ་ག་ནས་ཡིན་ན་ཁོ་ཚོ་ཉོ་ག་སླེབས་རོགས། ཉོས་ནས་འགྲོ་གི་རེད། དེ་མིན་ཡིན་གཅིག་མིན་གཅིག་ང་ཚོའི་བསམ་བློ་ནང་ལ་ང་རང་རང་ཙམ་ནས་བཙོང་དགོས་ཡོད། ངའི་ཁ་ཆེ་འདི་དང་པོ་བཙོང་དགོས་ཡོད། ང་ཅ་ལག་དང་ཤོས་རྙེད་ནས་རྫོགས་ནས་ལོག་དགོས་ཡོད། འདི་བསམ་བློ་འཁྱེར་རྒྱུ་ཡོད་མ་རེད། ཅ་ལག་ང་རང་ཚོ་ནས་མ་ཉོས་པ་ཡིན་ནའི་ང་ཚོའི་ཀུན་སློང་ནང་ལ་ང་ཚོ་ཚང་མ་གཅིག་ཡིན་བསམ་ནས་ང་མ་ཉོས་ན་ངའི་གྲོང་པ་དང་ཉོ་གི་རེད། ངའི་གྲོང་པ་མ་ཉོས་ན་དེ་འདྲས་ཉོ་གི་རེད། དེ་འདྲའི་ངོས་ནས་བསམ་བློ་བཞག་དགོས་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོའི་ངོས་ནས་གནད་དོན་གཅིག་དེ་ད་བརྒྱ་ཆ་དེ་རེད། ང་ཚོ་དཀའ་ལས་རྒྱག་པ་སླེབས་ཀྱི་ཡོད་རེད། ཁེ་བཟང་གཅིག་ཟ་བོ་བྱེད་ཀྱི་རེད་བ། ཁེ་བཟང་མ་ཆགས་ན་ང་ཚོ་དེ་ལ་ཆོ་ཡོད་མ་རེད་བ། དེ་ནས་ཁེ་བཟང་ང་ཚོའི་ངོས་ནས་ག་ཚོད་ཅིག་བཞག་པ་ཡིན་ན་ང་ཚོའི་ངོས་ནས་ཁྱེད་རང་ཚོ་ཁེ་བཟང་འདི་ཉུང་དྲགས་ཤག་ཡར་སྤར་དགོས་ཡོད་ལབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་མང་པོ་ཡོད་ན་འདི་མང་དྲགས་ཤག་མར་བཅག་དགོས་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོའི་ལམ་སྟོན་བྱེད་ལ་ང་ཚོའི་ངོས་ནས་ཁེ་བཟང་གི་ག་ཚོད་བྱེད་མཁན་ན་འདི་དགོས་ཤེས་བསམ་པ། ང་ཚོ་ལྟོ་ཅིག་ཟ་བ་ན་གྲོད་ཁོག་ནང་ཏག་ཏག་འདི་ག་ཚོད་རྒྱག་ཡ་ཅིག་རེད་བ། ཁ་ལག་ཟ་ནས་འཇིགས་པ་ག་ཚོད་སླེབས་མ་ཡིན་པ་ཅིག་ང་ཚོ་བཟོ་དགོས་རེད་བསམ་གྱི་ཡོད་རེད། ག་རེ་བྱས་ནས་གནད་འགག་ཡོད་ལབ་ན་ང་ཚོའི་གི་བོད་པའི་གི་ཁྲོམ་ས་ལ་ཅ་ལག་ཀ་སི་ཊ་མར་མང་པོ་སླེབས་དེ་རྒྱུ་དང་རྐྱེན་དེ་ག་པར་སླེབས་ཀྱི་ཡོད་རེད། གཅིག་དེ་ང་ཚོའི་གི་ཁྲོམ་སའི་གི་ཅ་ལག་དེ་སྤུས་ཀ་དག་པོ་འདུག་ལབ་ཀྱི་ཡོད་རེད། ཀོ་ལི་ཊི་ཡག་པོ་ཡོད་ཙང་རྒྱ་གར་དེ་སླེབས་ཀྱི་ཡོད་རེད། གཉིས་པ་དེ་ང་ཚོའི་གི་བོད་པའི་གི་ཁྲོམ་ས་གི་ཅ་ལག་དེ་ཨ་ནི་གོང་ཚད་འདི་ཚོ་དཔེ་ཚད་དང་ལྡན་པ། ཁེ་པོ་རེད་ཤག་ལབ་ནས་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོའི་གི་བུ་མོ་ཚོ་རྣམ་པ་མཛེས་པ་དང་ཕོ་གསར་ཚོ་རྫིག་པོ་ཡོད་ནས་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། དེ་འདྲའི་གནས་སྟངས་ཐོག་ནས་གནད་དོན་གཉིས་འདི་དང་འབྲེལ་བའི་ཐོག་ནས་ང་ཚོའི་ངོས་ནས་ཅ་ལག་གོང་ཚད་ཚད་དང་ལྡན་པ་བཞག་དགོས་གལ་ཆེན་པོ་རེད། ང་ཚོ་ད་ལོ་ཚོང་རྒྱབ། རྗེས་མ་ང་ཚོ་བོད་ལ་ལོག་ཡ་ཡིན་ན་ནི་ད་འགྲིག་གི་ཡོད་རེད་བ། སྒོར་མོ་1000་ག་ཅིག་དེ་2000་བཙོང་ནས་ལོག་ར་ན་འགྲིག་གི་ཡོད་རེད། དེ་འདྲས་མ་རེད་བ། ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་འཚོ་བ་ཅིག་སྐྱེལ་དགོས་རེད་སྐྱེལ་དགོས་མ་རེད། འཚོ་བ་སྐྱེལ་དགོས་ཡིན་ན་ད་ལྟ་འཚོ་བ་སོ་ཊར་བཙོང་གི་ལམ་འདི་ལས་ང་ཚོ་ཐོབ་ཀྱི་ཡོད་མ་རེད། རྣམ་པ་ཚོ་ད་ཡང་ཅིག་འདི་འགྲིག་མི་འདུག་གཞན་པ་རེད་ད་ཅིག་ཚོང་ཁང་རེད་ཅིག་རེ་ཌི་མེ་ཌི་གར་མེན་ཊི་འདི་ལྡི་ལི་འགྲོ་བ་ད་ཅིག་ཟེར་མ་འདི་ཁ་ཁ་རེད། ཅིག་མ་བྱེད་བར་དུ་འཚོ་བ་ཅིག་མ་སྐྱེལ་བར་དུ་ལས་ཀ་འདི་བྱེད་དགོས་རེད་བ། དེ་འདྲའི་གནས་སྟངས་ཐོག་ནས་ངེས་པར་དུ་ང་ཚོ་ངོས་ནས་ཅིག་ད་བརྒྱ་ཆ་འདི་གོང་ཚད་ཏག་ཏག་བཞག་དཔེ་གནད་འགག་རེད་ཞུ་ཡ་ཡིན། དེ་ནས་ང་ཚོ་རྒྱ་གར་གྱི་ལས་མི་འདི་ཚོ་རེད། རེད་བ། མི་ལག་འདི་རེད། ང་ཚོ་ངོས་ནས་མི་ལག་འདི་ཚོ་མེད་པ་ཡིན་ན་ང་ཚོ་ངོས་ནས་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད་ད། དེ་འདྲའི་ངོས་ནས་ང་ཚོ་ངོས་ནས་མི་ལག་འཚོལ་བའི་སྐབས་ལ་ལས་མི་འདི་གི་རྒྱབ་ལྗོངས་ལྟ་ཡས་དཔེ་གནད་འགག་ཆེན་པོ་རེད་ད། ང་ཚོ་མི་མང་པོ་ཅིག་གིས་མི་ལག་འདི་གི་རྒྱབ་ལྗོངས་མ་ལྟ། བུ་དང་བུ་མོ་ཡོད་རེད་བ། བུ་ཡིན་ནའི་རབ་ཚིག་ཡོང་སྲིད་ཀྱི་རེད། ཆང་རག་བཏུང་ཡས་ཡོང་སྲིད་ཀྱི་རེད། ཐ་མག་ནག་པོ་བཏུང་ཡས་ཡོང་སྲིད་ཀྱི་རེད། རྐུ་མ་ཇག་པ་ཡོང་སྲིད་ཀྱི་རེད། དེ་ནས་གནས་སྟངས་ཐོག་ནས་ང་ཚོ་གི་རྒྱབ་ལྗོངས་ལྟ་ཡ་དང་བུ་མོ་ཡིན་ན་བུ་མོ་བག་ལག་དེ་ནས་ཡོད་རེད་བ། དེ་འདྲ་ཡོང་བ་ན་དཀའ་ངལ་ཁ་ཤས་ང་ཚོ་ངོས་ནས་དཀའ་ངལ་ཧང་སང་ཡ་དེ་འདྲའི་དཀའ་ངལ་དེ་འདྲ་སྟེར་མ་ཐུབ་པ་མ་རེད། དེའི་ཐོག་ནས་ང་ཚོ་མི་ལག་ཡག་པོ་ཉར་ཡ་དཔེ་གལ་ཆེན་པོ་རེད་བ། མི་ལག་རྒྱབ་ལྗོངས་ལྟ། མི་ལག་ཡག་པོ་ཡོད་པ་ཡིན་ན་སྦྱིན་བདག་དཔེ་ལས་སླ་པོ་ཡོད་ལས་ཀ་བྱེད་ལ། སྦྱིན་བདག་མི་ལག་ཡག་པོ་མེད་ན་མི་ལག་གཉིས་གསུམ་བྱས་གསུམ་ཀ་རབ་ཚིག་རེ་བ་སྐད་ཁམས་སྐྱོད་ཅིག་ང་ཚོ་ལོག་པ་ཡིན་ན་སྦྱིན་བདག་གཅིག་གི་ཁྲོམ་ར་དེ་ག་ཟིན་པོ་ཅིག་མི་གཅིག་གིས་སྐྱོང་དགོས་བྱུང་ན་དཔེ་དཀའ་ལས་འདུག་བ། མི་ལག་ལོག་པ་དང་ཚོང་ལངས་སྐབས་དུ་ཁེ། སོ་སོ་ཅ་ལག་སྟོན་སོ་སོ་ཡར་ལྟ་རྩིས་རྒྱག་དཔེ་དཀའ་ལས་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་མི་ལག་དེ་དཔེ་དཀའ་ལས་བྱེད་དགོས་གཅིག་དང་། དེ་ནས་ང་ཚོའི་ངོས་ནས། ང་ཚོ་ཚོང་རྒྱག་པའི་གི་དུས་ཚོད་བརྗོད་ར་ཟླ་བ་གསུམ་འདི། ཚོང་རྒྱག་ཡས་ཀྱི་དུས་ཚོད་ཀྱི་ཟླ་བ་ གསུམ་འདི་ང་ཚོ་ངོས་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་དགོས་རེད། ང་ཚོ་མང་པོ་ཅིག་གིས་དུས་ཚོད་འདི་ལ་དཔེ་འདི་བྱེད་ཀྱི་འདུག་སྣང་ཆུང་ཞེ་པོ་བཏང་གི་འདུག་ཁྲོམ་ས་ལ་ཀ་སི་ཊ་མར་མི་འདུག་བསམ། ཨ་ནི་ལམ་སང་མོ་བལ་ལྟ་བྱས། ཡུ་ཊུབ་ལྟ་དགོས་ན་ལྟ། ཨིན་སི་ཊ་གྷ་རམ་ལྟ་དགོས་ན་ལྟ། ཕེ་སི་བུག་ལྟ་དགོས་ན་ལྟ་བྱས་མགོ་སྐོར་སྡོད་ཀྱི་འདུག་ང་ཚོའི་ངོས་ནས་ཉི་མ་ཉི་མ་གི་དུས་ཚོད་དེ་ང་ཚོ་ངོས་ནས་རྩ་ཆེན་པོ་བརྩི་དགོས་རེད། ད་རིང་སྤྱི་ཟླ་12ཏ་རིག་28་2022འདི་ང་ཚོའི་མི་ཚེ་ནང་ལ་བསྐྱར་དུ་སླེབས་ཡ་མེད་པ་ཅིག་གསལ་པོ་གསལ་རྐྱང་རེད། དེ་འདྲའི་ངོས་ནས་ང་ཚོའི་ངོས་ནས། हाँ, उस तरफ से। ང་ཚོའི་ངོས་ནས་ཉི་མ་ཉི་མ་གི་ང་ཚོ་བསམ་བློ་བཏང་བྱས་ར། སོ་སོའི་ཚོང་ཚོང་ད་བསྡད་པའི་སྐབས་ལ་ཁྲོམ་ས་ལ་དབྱིངས་ཞུགས་ར་ཚོང་རྒྱག་ཡ་ལ། ང་ཚོས་མོ་བལ་མང་པོ་ལྟ་བསྡད་པ་ཡིན་ན་སོ་སོའི་ལས་མི་ལ་ལྟ་མ་དགོས་ལབ་ཆོག་མ་རེད་བ། དེང་སང་དུས་ཚོད་ལ་ང་ཚོ་མི་ལ་ཡིན་ན་ཚང་མ་མོ་བལ་ཨེན་ཌྲོ་ཡིཌ་འཁྱེར་འདུག་ང་ཚོས་སྦྱིན་བདག་ཡུ་ཊུབ་ལྟ། མི་ལ་ཡི་ཡུ་ཊུབ་ལྟ་བྱེད་ཀྱི་འདུག་ཀ་སི་ཊ་མར་ཅིག་སླེབས་པ་ཡིན་ལམ་སང་ཁ་ཡ་བྱེད་དགོས་རེད་བ། སོ་སོ་ཁ་ཡ་མ་བྱེད། སོ་སོ་སྦྱིན་བདག་ཡིན་དུས་དེ་མི་ལ་ཁོ་ལ་སྟོན་བཅུག་ཁོ་གིས་བཙོང་ཐུབ་ཀྱི་ཡོད་ན་ད། བཙོང་ཐུབ་ཀྱི་མེད་ན་ད་སོ་སོ་མོ་བལ་ཁོ་རང་མགོ་འཁོར་བསྡད་ཀྱི་འདུག་ཉི་མ་ཉི་མ་ལ་པིས་ལྔ་དྲུག་སོ་སོ་ངོས་ནས་ཨུ་ཚུགས་བརྒྱབ་ནས་མང་ང་བཙོང་ཐུབ་པ་ཡིན་ན་ང་ཚོས་ཟླ་བ་གསུམ་ནང་ལ་དོ་གཅིག་ཡན་ཆད་ཐེ་བ་བཙོང་ཐུབ་ཀྱི་ཡོད་རེད་ད། དེ་འདྲས་ཀྱི་ང་ཚོས་རྩིས་རྒྱག་དགོས་རེད་མ་གཏོགས་གཅིག་གིས་ང་ཚོས་མོ་བལ་ཁོ་རང་མགོ་འཁོར་བསྡད་ན་དཀའ་ངལ་སོ་སོ་ལ་གྱོང་སོ་སོ་རག་གི་ཡོད་རེད་ད། གཅིག་འདི་རེད། གཉིས་ནས་ང་རང་ཚོ་གི་མི་ཡིན་པའི་ཆ་ནས་མི་ལ་ང་ཚོ་ལུས་ལ་ང་ཚོ་དབང་པོ་ལྔ་ཡོད་རེད་བ། དབང་པོ་ལྔ་ནང་ནས་མིག་འདི་གལ་ཆེ་ཤོས་རེད། ང་ཚོས་མོ་བལ་ལྟ་ནས་མིག་ག་ཚོད་འཕྲོ་བརླག་འགྲོ་གི་ཡོད་མེད་ད་ལྟ་ཧ་གོ་གི་མ་རེད། ང་ལོ་60ལ་ང་མིག་འདི་སྐྱོ་བོ་ཆགས་ཀྱི་ཡོད་ན། ང་མོ་བལ་ད་ལྟ་ང་ལོ་30དང་40དང་ཡིན་ན་ང་མིག་སྐྱོ་བོ་ཧ་གོ་མ་རེད་ད། ལོ་60ཡི་སྐབས་ལ་ང་མིག་སྐྱོ་བོ་ཆགས་ཡ་འདི་ང་ལོ་50ནས་ངའི་མིག་འདི་ཉམས་ཚར་རེད་ད། མིག་ཤེལ་གཅིག་གྱོན་དགོས་ན་མིག་ཤེལ་གཉིས་གྱོན་གསུམ་གྱོན་ཆགས་ཀྱི་རེད་ད། དེ་དུས་ང་ཚོ་ཕྱི་དྲགས་ཚར་རེད། འདིའི་ངོས་ནས་ད་ལྟ་ངོས་ནས་སོ་སོ་ངོས་ནས་བསམ་བློ་བཏང་བྱས་རོགས། ང་ཚོ་ལག་ཐོག་ཁ་པར་ལབ་ཡ་འདི་ནི་བེད་སྤྱོད་ཞེ་པོ་བྱས་རེད། སློབ་སྦྱོང་ཞེ་པོ་ལེན་ཡོད་རེད། སློབ་སྦྱོང་ལེན་མ་ཐུབ་ན་ཁོ་ཡིས་ང་ཚོ་མགོ་ཐོག་གཡུག་ཡོད་རེད། ཁོ་ཡིས་ང་ཚོ་མགོ་ཐོག་གཡུག་ཡས་ང་ཚོ་ཕར་བཀག་མ་ཐུབ་ཙ་ལ་ང་ཚོ་ཚར་ཚར་དུས་ཚོད་ཕྱི་དྲགས་ཚར་རེད། ང་ཚོ་ངོས་ནས་འདི་ནས་ནང་ལས་སློབ་སྦྱོང་ལེན་ད་ལྟ་ང་ཚོ་འདི་རྒྱ་གར་རྒྱལ་ཡོངས་སྐོར་ར་རྒྱག་ཡས་འདི་ལམ་ཁ་ཧ་གོ་མེད་བ། ཏག་ཏག་སླེབས་འདུག་ག་འདྲས་སླེབས་བ་འདི་ནང་ལ་ཧ་གོ་འདུག་རྣམ་པ་ཚོ་དྷན་བཱད་འདི་ཡོད་རེད། དྷན་བཱད་ཀྱི་ས་འདི་ནང་ལ་མི་འབོར་ག་ཚོད་འདུག་འདི་ནང་གཅིག་ཁྲིད་དང་གུ་གལ་ནང་ཁྲིད་དང་ཚང་མ་ཐོན་ཡོང་གི་རེད། འདི་ནས་སློབ་སྦྱོང་ཞེ་པོ་ལེན་ཡོད་རེད། དངོས་གནས་ཁོ་རང་རེད་ད། འདི་ནང་བཞིན་ད་ཅིག་གནས་ཚུལ་མང་པོ་ཡོད་རེད། ང་ཚོ་སློབ་སྦྱོང་ཞེ་པོ་ལེན་ཡོད་རེད། དེ་འདྲས་ལེན་དགོས་རེད་མ་གཏོགས་གཅིག་གིས་ང་ཚོའི་ངོས་ནས་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་སྐོར་དང་ཕེ་སི་བུག་ཁོ་རང་མགོ་འཁོར་བསྡད་ན་དུས་ཚོད་འཕྲོ་བརླག་རང་རེད། སོ་སོའི་ལྟ་ནང་ལ་སོ་སོའི་ཕ་མ་ལྟ་ཕྲུ་གུས་ད་ག་རང་ལྟ་གི་འདུག་བ། དེ་ང་ཚོ་མིག་དཔེ་ངན་པ་རེད། རྣམ་པ་ཚོ་ངེས་པར་དུ་སོ་སོའི་མི་ཚེ་ནང་ལ་དེ་ཚོའི་རིགས་དེ་ངེས་པར་དུ་ད་དེ་བྱ་བ་དེ་ཚོ་དགོས་ཡ་མེད་པ་རེད་ཞུ་ཡ་ཡིན། དེ་ནས་ང་ཚོ་ཚང་མ་ཚོང་པ་རེད། རྣམ་པ་ཚོ་དེ་ས་གནས་དེ་ནས་ལོ་40ཚོང་འདྲ་གསུང་གི་ཡོད་རེད། དེ་ནང་བཞིན་ས་གནས་མང་ཆེ་བ་དེ་འདྲ་འགྲོ་གི་ཡོད་རེད། དེ་ནས་ང་ཚོའི་གི་ད་ལྟའི་གི་བུད་མེད་རྣམ་པ་ཚོ་ཚོང་རྒྱབ་སྟངས་དེ་ད་དུས་ཚོད་དང་མཐུན་པ་ཚོང་རྒྱབ་ཀྱི་མི་འདུག་བ། ང་ཚོའི་ངོས་ནས་ག་རེ་གསུང་གི་ཡོད་ལབ་ན། ཚོང་པ་ཡིན་པ་ཡིན་ན་ཚོང་པ་ཚད་དང་ལྡན་པ་ཅིག་བྱེད་དགོས། ང་ཚོས་ཉི་མ་ཉི་མ་ཚོང་ག་ཚོད་རྒྱག་གི་ཡོད་མེད། ལུ་དྷི་ཡ་ན་ནས་ཅ་ལག་སྟོན་དུས་ག་ལ་ཐོ་ག་འདྲས་རྒྱག་གི་ཡོད། ཅ་ལག་ལ་ལ་གིས་བཏོན་ནས་ཐོ་རྒྱག་ཆོག་འདི་ལ་ང་ཚོས་ནང་སླེབས་ནས་ང་ཚོས་རྩིས་འགོ་ནས་རྒྱག་གི་ཡོད་རྒྱག་གི་མེད། ཞིབ་ཏུ་བྱེད་དགོས་རེད། ཉི་མ་ཡིན་པ་ན་དེང་སང་ཕྱིས་སུ་འཕྲུལ་ཆས་ཡར་རྒྱས་འགྲོ་ལ་ལ་ཚོ་མང་ཆེ་ཀམ་པུ་ཊར་གྱི་བིལ་བཟོ་གི་འདུག་བ། ནོར་ཡས་ཡོད་མ་རེད། ཉི་མ་ཡིན་ན་འདུག་བྱེད་ཀྱི་རེད་བ། 600 ཝ་ལ་2 པིས། 1200 ཝ་ལ་8 པིས་བྱེད་ཀྱི་རེད་བ། བསྡོམས་ནས་80000དང་སྒོར་མོ་820སླེབས་པ་ཡིན་ན། ནང་སླེབས་ནས་ཅ་ལག་འདི་ཚོ་ཁོ་ར་སྡོམ་རྒྱུ་འདུག་ཏག་ཏག་རེད་འདུག་མེད་འདུག་རྩིས་རྒྱག་མཁན་ང་ཚོ་ག་ཚོད་ཡོད་རེད། ཡོད་མ་རེད། བརྒྱ་ཆ་ཉུང་ཉུང་ཞེ་པོ་རེད། ཁོ་ལ་ལ་གིས་རྩིས་བཏང་བ་ན་ནོར་ན་ཡོང་སྲིད་ཀྱི་མ་རེད་པས། ནོར་གྱི་རེད་བ། ཁོ་ཚོ་ལག་པ་ནོར་སྲིད་ཀྱི་རེད་བ། ང་འདི་འདྲ་རྩིས་རྒྱག་དགོས་ལ་འདི་འདྲ་མང་པོ་ཐོན་གྱི་འདུག་ཁ་ཤས་ལ་ལ་ལ་ཕར་ལ་ཡ་འདི་འདྲ་ཡོང་གི་འདུག་ཁ་ཤས་ཡང་ལ་ལ་ཡོང་གི་ང་ཚོ་ལ་ཚུར་ཐེ་བ་ལས་ང་ཚོ་ཕར་ལོག་བ་འདི་འདྲ་ང་བྱུང་མྱོང་ཡོད། བྱེད་དགོས་པར་རྣམ་པ་ཚོ་ང་ཚོང་པ་ཡིན་པ་ཡིན་ན་ད། ཚོང་པ་ལྐུགས་པ་ཡིན་པ་ཡིན་ན་ནི་བྱེད་དགོས་ཡ་ཡོད་མ་རེད་ལོ། འདི་གཅིག་བྱས། དེ་ནི་ང་ཚོའི་ནང་ད། རྩིས་རྒྱག་ཡ་དེ། ཐོ་ཉར་ཡ་དེ་ཉི་མ་ཉི་མ་ཐོ་ཉར། ང་ཚོ་ཟླ་བ་གསུམ་ནང་ལ་ཐོ་རྒྱག་ནས། ཟླ་བ་གསུམ་ནང་ལ་པེ་ཤ་ག་ཚོད་ཚོང་རྒྱག་ཐུབ་དེ་ནི་ང་ཚོ་ཧ་གོ་གི་རེད། འབུམ་20ཚོང་རྒྱག་གི་ཡོད་ན། འདི་གི་ཚོང་པ་ཚོང་ཡའི་གོང་ཚད་དེ་གི་མ་རྩ་ལ་ཕབ། མ་རྩ་ག་ཚོད་རེད་ཤག་འབུམ་12ཆགས་ཀྱི་ཡོད་ན། འབུམ་12འདི་དོ་ལ་བགོས། དོ་ག་ཚོད་རེད་ཤག་དོ་ལྔ། དོ་ད་ང་རྗེས་མ་ལོ་ལ་ད་ལོ་དོ་བདུན་བཏོན་ཡིན། ང་དོ་ལྔ་བཏོན་ན་ད་ལ་རྫོགས་ཀྱི་ཡོད་ས་རེད། ད་ང་དོ་ལྔ་ནས་དོ་གཉིས་ལྷག་ཡོད་ན། ད་ལྔ་བཏོན་དགོས་ཡོད་ན་གཉིས་ང་ལྷག་ཡོད། གསུམ་བཏོན་ན་ང་རྗེས་མ་ལོ་ང་ཅ་ལག་གཙང་མ་ཆགས་ཀྱི་རེད། འདི་འདྲ་བསམ་བློ་བཏང་དགོས་ཡོད་རེད་མ་གཏོགས་ཅིག་རྩིས་བཅད་མ་རྒྱག་ཅ་ལག་བཏོན་རྐྱང་བཏོན་རྐྱང་བྱས་ཨ་ནི་ཅ་ལག་མང་པོ་ལྷག་འདི་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུ་ཡིན། འདི་ངོས་ནས་ང་ཚོའི་གི་མང་པོ་ཅིག་ཐོག་མ་ཉིད་ནས་ང་རང་ཚོ་གི་བྱེད་སྟངས་བྱེད་ལུགས་མ་འགྲིག་བྱས་དཀའ་ངལ་བཟོས། ཚང་མ་གི་ཚོགས་པ་ལ་ཆུ་ཕྱི་ཐག་ཐག་ང་ཚོ་ནས་དཀའ་ངལ་མང་པོ་ཅིག་སེལ་ཐུབ་པ་རེད་ཞུ་ཡིན། དེ་ནི་ང་ཚོའི་ངོས་ནས་ས་གནས་ཁག་ཅིག་གི་ད་དམིགས་བསལ་ལས་འགུལ་ལ་འོ་རེ་སྤྱི་ཚོགས་ཞབས་ཕྱི་ཁག་གནང་གི་ཡོད་ས་ནས་ང་ཚོ་གི་གནང་གི་ཡོད་ཤག་རེད། དེ་འདྲ་སོང་ང་ཚོའི་ངོས་ནས་ཚོང་རྒྱག་པའི་བརྒྱུད་རིམ་ཐོག་ནས་སྤྱི་ཚོགས་ཞབས་ཞུ་བྱེད་དགོས་ཡ་ད་དམིགས་བསལ་ལས་འགུལ་ནང་ནས་བོད་དོན་དྲིལ་བསྒྲགས་བྱེད་དགོས་ཞུ་གནད་འགག་རེད། རེད་བ། དེ་གནས་སྟངས་ཐོག་ནས་ང་ཚོ་ས་གནས་ཁག་ཅིག་གི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལ་ད་སྤུ་གུ་གཉིས་ཀྱི་སློབ་ཡོན། སྤུ་གུ་རེ་རེ་ལ་50,000 50སྒོར་མོ་100000དེ་འདྲ་ཕུལ་མཁན་ས་གནས་ཁ་ཤས་འདུག་བ། ཡག་པོ་རེད་བ། ག་རེ་བྱེད་དགོས་ལབ་ན་ང་ཚོ་ལོ་60་རིང་ག་བོད་མིའི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གིས་ང་ཚོ་སྐྱོང་རོགས། དེ་དུས་ང་ཚོ་གནས་སྟངས་ཞེ་པོ་སྐྱོ་བོ་རེད། ད་ལྟ་ང་ཚོ་ཡག་ཐག་ཆོད་ཆགས་ཡོད། ང་ཚོའི་ངོས་ནས་ཕར་དྲིན་ལན་འཇལ་ཡས། ང་ཚོའི་ངོས་ནས་ཕར་དབུ་བ་དཔུང་འདེགས་ཞུ་ཡས་ཀྱི་དུས་ཚོད་རེད་ཤག་ལབ་ནས་ཕར་འདི་བྱེད་ཀྱི་ཡོད་རེད་བ། དེ་ནས་ད་རྣམ་པ་ཚོ་ས་གནས་དང་པ་ཚོ་ཆ་བཞག་ན་ལོ་40་རྣམ་པ་ཚོ་དེ་ཚོང་བརྒྱབ་ན་འདི་གི་ད་གཞུང་དང་མི་མང་འདི་རྣམ་པ་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད་བ། དེ་འདྲའི་སོང་རྣམ་པ་ཚོ་ངོས་ད་འདུ་བ་ཅིག་དང་དུས་ཆེན་ཁག་འདུ་བ་ལ་རྒྱ་གར་ཡུལ་མི་སྐྱོ་བོ་དེ་ཚོ་ལ་ཟས་སྦྱིན་པ་བཏང་ཡས། ད་ག་ནང་བཞིན་ཅིག་གི་ནང་ལ་ཕོ་བྲང་རྙིང་པ་དེ་འདྲ་མང་པོ་ལྷག་ཡོད་ན། གནམ་གཤིས་གྲང་བའི་སྐབས་ལ་རྒྱ་གར་ཡུལ་མི་སྐྱོ་བོ་ཉམ་ཐག་ཚོ་ལ་སྦྱིན་པ་བཏང་ན་དཔེ་བསོད་ནམས་བསགས་ཡས་ཚོགས་བསགས་ཡས་འདི་རེད་དོ། རྣམ་པ་ཚོ་གནང་སྟངས་ཡག་པོ་དཔེ་ཡོད་རེད་ཞུ་ཡས་ཡིན། ཚོགས་ཆེན་འདི་ཚོགས་དགོས་ཡས་ཀྱི་ད་འདི་དམིགས་ཡུལ་འདི་ལོ་གསུམ་རྗེས་ལ་ང་ཚོ་ངོས་དབུས་རྒྱུན་ལས་གསར་པ་གདམ་སྒྲུག་བྱེད་དགོས་ཡས་གཅིག་དང་། ཚོགས་པ་ལྷན་ཚོགས་ཀྱི་ལས་དོན་འདི་ཚགས་ཚུད་རུ་གཏང་དགོས་ཡོད་ན། མི་10་མ་ཡིན་པ་མི་200་ལྷག་ཅིག་ཚོགས་འདུ་ཚོགས་བྱས་གོ་བསྡུར་བྱས་བྱས་ཐག་གཅོད་བྱེད་ཀྱི་ལམ་ཆགས་ཀྱི་ཡོད་རེད། ཚོགས་ཆེན་ཟེར་འདི་ཚོགས་པ་ལྷན་ཚོགས་ཀྱི་དབང་ཆ་ཆེ་ཤོས་ཀྱི་སྡིངས་ཆ་ཆགས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཐོག་ནས་ད་ན་ནིང་ང་ཚོ་ཚོགས་པ་ལྷན་ཚོགས་ཀྱི་ཚོགས་ཆེན་ལ་ས་གནས་ཉུང་ཉུང་མི་ཞིག་སླེབས་ཡོད་མ་རེད། ས་གནས་100་ལྷག་ཙམ་སླེབས་ཀྱི་ཡོད་མ་རེད། དེ་འདྲའི་གནས་སྟངས་ཐོག་ནས་ང་ཚོའི་གི་ཚོགས་ཆེན་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཚོགས་པ་ལྷན་ཚོགས་སྒྲིག་འཛུགས་དེ་ཏོག་ཙམ་ཉམས་ཆག་འགྲོ་བ་དེ་ང་ཚོ་འདི་ནས་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོས་2024་ལ་ཚོགས་ཆེན་ཚོགས་པའི་སྐབས་ལ་ས་གནས་སུ་མ་སླེབས་པ་ཡིན་ན་སྒོར་མོ་1000000་ང་ཚོ་ངོས་ནས་ཉེས་ཆད་བཞག་ཡོད་རེད། དེ་བཞག་དགོས་ཡས་དེ་ང་ཚོ་ཚོགས་པ་ལྷན་ཚོགས་ལ་དཔལ་འབྱོར་འདུ་འགོད་ཆེད་བཞག་ཡོད་མ་རེད། ས་གནས་དེ་ཚོགས་འདུ་ལ་སླེབས་ན་བསམ་ནས་ང་ཚོ་གི་ཉེས་ཆད་བཞག་ཡོད་རེད་ལ། འདི་འདྲའི་ཐོག་ནས་མ་འོངས་པར་རྣམ་པ་ཚོ་ཚོགས་འདུ་ལ་བཅར་རེས་གཅིག་དང་། ད་རིང་འདིར་ཡ་ད་དྷན་བཱད་པུ་ར་ན་བ་ཇར་ཁྲོམ་ས་ལ་ད་སོ་སོ་སྒྲིག་འཛུགས་ངོས་ནས་ད་རིང་འདིར་བཅར་བ་དང་པོ་འདྲ་བོ་ཞིག་ཡིན་རེད་བ། ད་ང་ཚོའི་གི་དུས་ཡུན་ལོ་གཅིག་དང་ཕྱེད་ཀ་ལྷག་ཡོད་རེད། ད་འདི་ནང་ལ་རྣམ་པ་ཚོ་ཡང་བསྐྱར་རྣམ་པ་ཚོ་བཅར་རེས་ཁག་པོ་རེད། ས་གནས་མང་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། ས་གནས་ཚང་མ་ནང་ལ་ཕལ་ཆེར་སྐོར་ར་ཐེབས་ཀྱི་མ་རེད། ད་ད་ལོ་ཙམ་མེད་རྗེས་མ་ལོ་ད་ང་ཚོ་སྐོར་ར་རྒྱབ་ཀྱི་རེད། ང་ཚོ་ལ་འགྲོ་སོང་ཆེན་པོ་ཡོད་རེད། དུས་ཚོད་ཀྱི་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ང་ཚོ་དབུས་རྒྱུན་ཡིན་པ་ཡིན་ན་རྣམ་པ་ཚོ་ནང་བཞིན་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་འཐུས་མི་ནང་བཞིན་ང་ཚོའི་ས་གནས་གཅིག་གི་འཐུས་མི་རེད། སོ་སོ་ད་སྒེར་གྱི་འཚོ་བ་སྐྱེལ་དགོས་ཀྱི་རེད། ཡིན་ནའི་ད་སོ་སོ་སྒེར་ད་ཁ་ཡ་མ་རེད། འགྲིག་འགྲོ་གི་རེད་ཟེར་བ། སོ་སོ་ད་ཅིག་ནང་མི་ལ་རྩིས་སྤྲད་ཀྱི་ཡོད་ན། ད་སོ་སོ་བཟའ་ཟླ་ལ་རྩིས་སྤྲད་ཀྱི་ཡོད་ན། སྤུན་ཀྱག་ལ་རྩིས་སྤྲད་ཀྱི་ཡོད་ན། རྒྱ་གར་མི་ལ་རྩིས་སྤྲད་བྱས་ང་ཚོ་དུས་ཚོད་བཏང་བྱས་ད་ང་ཚོ་དུས་ལས་ཀ་ཅིག་འགོ་བཙུགས་ཡོད་རེད། འདི་འདྲའི་ཐོག་ནས་ད་རིང་འདིར་ཡ་རྣམ་པ་ཚོ་ས་གནས་ལ་སླེབས་བྱས་རྣམ་པ་ཚོ་གནས་སྟངས་ཚོ་ད་ག་ལ་གང་འཚམ་འདྲ་བོ་ཅིག་ཡག་པོ་འདྲ་བོ་མཐོང་སོང་། ད་ང་ཚོའི་ངོས་ནས་ཅིག་ད་ཁྲིམས་དང་སྒྲིག་གཞི་ཚོ་ས་གནས་ས་ཐོག་ལ་ཕལ་ཆེར་ཡག་པོ་ཡོད་ཤག་འདྲ་བོ་ཅིག་རེད། དཔེར་ན་རྒྱ་མཚོ་ལ་ཆ་བཞག་ན་དབུས་རྒྱུན་རྙིང་པ་ཚོགས་པ་ལྷན་ཚོགས་སྒྲིག་འཛུགས་ལས་ཀ་མང་པོ་བྱེད་ཀྱི་རེད། བློ་ལྡན་ལ་ཆ་བཞག་ན་ཕལ་ཆེར་ང་རྒྱུས་མེད། ང་ཡི་བློ་ལྡན་ལ་ང་རྒྱུས་ཡོད་ཀྱི་མ་རེད། ཡིན་ནའི་ས་གནས་ས་ཐོག་ལ་ད་ཅིག་སྤྱི་ཚོགས་ནང་ལ་ཅིག་ལས་ཀྱི་སྣེ་མོ་བ་ཅིག་ཡིན་གྱི་རེད། བཀའ་མོལ་གནང་སྟངས་དང་དེ་ཚོ་ཧ་གོ་གི་འདུག་ཨ། དེ་འདྲའི་ངོས་ནས་ང་ཚོའི་ངོས་ནས་ཅིག་ད་སྒྲིག་འཛུགས་དང་རྩིས་ཁྲ་ཟེར་མཁན་དེ་དཔེ་གལ་ཆེན་པོ་གཅིག་དང་། རྣམ་པ་ཚོ་སྤྱི་པ་ཟེར་མཁན་དེ་དཔེ་ཚགས་ཚུད་པོ་དགོས་དཔེ་གལ་ཆེན་པོ་རེད། སྤྱི་པ་དེ་ཚགས་ཚུད་པོ་ཡོད་པ་ཡིན་ན་མི་སྒེར་རང་བཞིན་གྱིས་ཚགས་ཚུད་པོ་ཆགས་ཀྱི་རེད། སྤྱི་པ་ཚགས་ཚུད་པོ་མེད་པ་ཡིན་ན་མི་མང་གིས་མཐུན་འགྱུར་མ་གནང་རྒྱབ་སྐྱོར་མ་གནང་བ་ཡིན་ན་ང་ཚོ་མི་སྒེར་ག་ཚོད་གནས་སྟངས་ཡག་པོ་ཆགས་པ་ཡིན་ན་ང་ཚོ་དགའ་ཡ་ཡོད་མ་རེད། ང་ཚོ་དུས་ཚོད་ཅིག་ལ་ང་ཚོ་སྒྲིག་འཛུགས་དེ་མར་ཉམས་ཆག་འགྲོ་ཡ་དེ་འདུག་ཕྱིན་འགྲོ་གི་ཡོད་རེད་ཞུ་ཡ་ཡིན། ང་ཚོའི་ངོས་ནས་ད་ཅིག་ང་ཚོའི་ངོས་ནས་ཡར་རྒྱས་གཏང་དགོས་ཏན་ཏན་ཡོང་གི་རེད། ས་གནས་ནང་ལ་མང་པོ་ཞིག་འདུག་ང་ཚོའི་ངོས་ནས་ཡར་རྒྱས་བཏང་བ་ཡིན་ན་ཡར་རྒྱས་དེ་ལ་ང་ཚོའི་ངོས་ནས་མཐའ་ཡོད་མ་རེད། གསོལ་ཇ་ཚ་པོ་ཅིག་བཀྱག་མ་རེད། ད་ལན་ང་ཚོ་ཡར་རྒྱས་བཏང་ཚར་བཅུག་ཁོ་ད་རྗེས་མ་ད་ང་ཚོ་ཡར་རྒྱས་བཏང་དགོས་ཀྱི་མི་འདུག་ལབ་ཡ་དེ་འདྲ་ཡོད་མ་རེད། ཡར་རྒྱས་བཏང་དགོས་ཀྱི་ཡོད། ཡིན་ནའི་ཡར་རྒྱས་ག་འདྲས་ཤིག་བཏང་བ་ཡིན་ན་ང་ཚོའི་ངོས་ནས་ཁྲོམ་ས་བཟོ་སྟངས་དང་ག་རེ་ཡིན་པ་ཡིན་ན་ང་ཚོའི་བསམ་བློ་ནང་ལ་ང་ཚོ་བོད་པ་ཡིན་པ་གཅིག་དང་ང་ཚོ་སྐྱབས་བཅོལ་ཡིན་པ་དེ་དུས་ནམ་ཡང་བརྗེད་ཀྱི་ཡོད་མ་རེད། སྐབས་རེ་ང་ཚོ་ཡར་རྒྱས་དཔེ་བཏང་སྟེ་བཏང་དྲགས་ནས་ང་ཚོའི་སྐྱབས་བཅོལ་གནས་སྟངས་བརྗེད་བྱས་ང་ཚོ་ངོས་ནས་ཞེ་པོ་ཅིག་བྱས་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ང་ཚོ་སྐྱབས་བཅོལ་ཡིན་པ་ཧ་མ་གོ་བས་སོ་སོ་རང་བཙན་རྒྱལ་ཁབ་མི་ཡིན་འདུག་བྱས་འདི་འདྲ་གནས་སྟངས་དེ་ཡོང་གི་ཡོད་རེད། ང་ཚོས་འདི་འདྲའི་ཐོག་ནས་ང་ཚོའི་ངོས་ནས་དཔལ་འབྱོར་འདི་དཔེ་མེད་དུ་མི་རུང་རེད། དཔལ་འབྱོར་འདི་དགོས་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་བ་ནང་བཞིན་ང་རང་ཚོ་གི་ནང་གི་ང་ཚོའི་བསམ་བློ་ང་ཚོ་གི་ཀུན་སློང་འཁྱེར་སྟངས་འདི་འདི་ནང་བཞིན་གྱི་ང་ཚོ་ཡར་ཡར་འགྲོ་དགོས་ཀྱི་རེད། དཔལ་འབྱོར་ཡར་རྒྱས་འགྲོ། ང་ཚོའི་བསམ་བློ་བཏང་སྟངས་མར་མར་མར་ཚར་ན་ང་ཚོ་ཕན་ཐོགས་ཡོད་ཡོད་མ་རེད། ང་ཚོ་དཔལ་འབྱོར་འདི་ཕན་ཐོགས་ཡོད་ཡོད་མ་རེད། མི་ང་རྒྱལ་ཚ་བོ་ཆགས་ཡ་དང་མི་ང་རྒྱལ་ཆེ་བོ་ཆགས་ཡ་དང་འདུག་ཕྱིན་ཚར་གྱི་ཡོད་རེད་ཞུ་ཡ་ཡིན། མཐའ་མ་དེ་ལ་ད་ང་ཚོའི་ངོས་ནས་རྣམ་པ་ཚོ་ད་རྣམ་པ་ཚོ་འཐུས་མི་མི་རྒན་པ་ཡིན་ས་རེད། ད་ལོ་ཆུང་བ་ཡི་འགན་འཁྱེར་དགོས་རེད། ང་ཚོའི་ངོས་ནས་ཆུ་འགྲོ་ན་ཟམ་པ་གནས་དགོས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་ཐོག་ནས་ད་རྒན་པ་མཉམ་དུ་ཡོད་གི་ཡོད་གི་ལ་ད་ལྟ་རྒན་པ་ཡོད་དུས་ཀ་གཞོན་པ་གིས་ད་འགན་འཁྱེར་གྱི་གནང་བ་ཡིན་ན་ང་ཚོའི་གི་ད་སྒྲིག་འཛུགས་དེ་ཕུགས་བརྟན་པོ་བསྡད་ཀྱི་རེད་བ། དེ་རྒན་པ་རང་མི་ཤེས་མེད་བསམ་རྒན་པ་རང་བྱེད་རོགས་བྱེད་རྒན་པ་རང་ཨིན་འདྲ་ཨིན་འདྲ་སྐྱབས་བཅོལ་བསྡད་པ་ཡིན་ན་ང་དུས་ཚོད་གཅིག་ལ་ང་ཚོ་ཚང་མ་ད་རིམ་པས་རིམ་པས་འགྲོ་གི་རེད་བ། ལོ་ཡར་ཡར་སླེབས་དུས་འགྲོ་དགོས་བྱེད་ཀྱི་རེད་བ། ང་ལོ་90་སླེབས་ན་ང་ཚོང་རྒྱབ་ཐུབ་ཡས་གནས་སྟངས་ཡོང་གི་མ་རེད་བ། དེ་དུས་ད་ལྟ་རྒན་པ་ཡོད་དུས་ག་ལ་ཉམས་མྱོང་ཡོད་མཁན་རྒན་པ་ཡོད་དུས་ག་ལ་གཞོན་པ་གིས་མར་མཐུད་ཀྱི་མཐུད་ཀྱི་བྱས་པ་ཡིན་ན་དཀའ་ངལ་ཏན་ཏན་འཕྲད་ཀྱི་མ་རེད་ཞུ་ཡ་ཡིན་རེད་བ། མཐའ་མ་དེ་ལ་ད་རིང་དེ་ལ་རྣམ་པ་ཚོ་མི་མང་ཚོགས་བཅས་ང་དགའ་བོ་འདྲ་བོ་བྱུང་སོང་། འདི་འདྲའི་གནས་སྟངས་ཐོག་ནས་སོ་སོ་ངོས་ནས་ད་ནས་ཚོགས་པ་ལྷན་ཚོགས་སྒྲིག་འཛུགས་འདི་ནང་ལས་ཀ་བྱེད་དུས་སྐབས་ལ་འདི་འདྲའི་ཞིག་ད་མི་མང་ཐུག་ཡོང་དུས་སྐབས་ལ་ད་ལྟའི་གནས་སྟངས་ལ་ང་ཚོའི་ས་གནས་30་35་ནང་ང་ཚོ་ངོས་ནས་ད་ཕྱོགས་བསྐྱོད་འགྲོ་ཚར་ཡིན། མི་མང་མ་སོང་མི་མང་ཕལ་ཆེར་900་ཡས་མས་ཅིག་ལ་ང་ཚོ་མི་མང་ཐུག་ཚར་ཡིན། རྣམ་པ་ཚོ་མི་ཚང་10་ཡོད་ན་མི་ཚང་10་ཁ་ཤས་ལ་50་ད་60་བསྡོམས་བརྒྱབ་པ་ཡིན་ན་ང་ཚོ་མི་ཚང་ཕལ་ཆེར་800་900་ཞིག་ང་ཚོ་ཐུག་ཚར་ཡིན་ར། དེ་འདྲའི་གནས་སྟངས་ཐོག་མི་མང་ནང་གི་ད་ལྟ་ཕྱོགས་ང་ཚོ་ལ་གཟིགས་ཕྱོགས་འདི་ཧང་སང་ཡག་པོ་རེད་ཤག་མ་གཏོགས་ཅིག་ང་ཚོ་ཚོང་པ་ལྷན་ཚོགས་འདི་ཅིག་ག་ལ་བར་ད་ལྟ་སྟངས་འདི་ཡག་པོ་མེད་པ་དེ་རྩ་བ་ཉིད་ནས་མ་རེད་ཤག་མི་མང་གི་100%་རྒྱབ་སྐྱོར་ཡོད་པ་དེ་སོ་སོ་ངོས་ནས་ཚོར་ཐུབ་པ། དེ་འདྲའི་གནས་སྟངས་ཐོག་སོ་སོ་ངོས་ནས་མ་འོངས་པ་ལས་ཀ་བྱེད་ལ་ཏན་ཏན་སེམས་ཤུགས་འཕར་མ་འདྲ་བོ་ཅིག་ཏན་ཏན་སྐྱེས་སོང་ཞུ་ཡ་ཡིན་ར། འདི་འདྲའི་གནས་སྟངས་ཐོག་ནས་ད་ངས་འདི་སྐད་ཆ་མང་པོ་འདྲ་བོ་ཆགས་སོང་། རྩ་བའི་ང་འདི་སྐད་ཆ་འདྲ་བོ་མང་པོ་ཡོད་རེད། འདིའི་ཐོག་ནས་སྐད་ཆ་འདི་ད་མང་པོ་ནང་ནས་སྐད་ཆ་ཕན་ཐོགས་ཡོད་རྒྱུ་རྣམ་པ་ཚོ་ངོས་ནས་ད་སོ་སོ་གི་ད་ཅིག་མི་ཚེ་ནང་མར་བེད་སྤྱོད་བྱས་བྱས། ཕན་མ་ཐོགས་པ་དེ་འདྲ་ཡོད་ན་ཁོ་བཞག་བཞག་ན་གནད་འགག་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་རྣམ་པ་ཚོ་ཚང་མ་ལོ། དེ་དངོས་སུ་མི་འདུག་ང་རྣམ་པ་ཚོ་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ཨ་ནི་གསུང་རོགས་གྱིས་ཞུ་ཡས། ཨ་ནི་ད་རྣམ་པ་གཉིས་ལ་ངེད་ཀྱིས་འདི་ཞུ་ཡས། ད་ལྟ་ང་ཚོ་དེ་ཁྲོམ་ས་བཙུགས་ཡས་དང་དེ་འདྲ་གི་ཐོག་ལ་ད་ང་ཚོ་འདི་སྤྱིར་བཏང་ས་གནས་ཀྱི་མེ་འཁོར་ལས་ཁུངས་ཀྱི་ལས་བྱེད་པ་ཅིག་ཡོད་རེད། ཁོ་རང་དུས་རྣམ་པ་ཀུན་ཏུ་ང་ཚོ་ལ་དཔེ་རྒྱབ་སྐྱོར་དང་མཐུན་འགྱུར་དཔེ་མ་སྲིད་ཡག་པོ་གནང་སོང་བ། བྱེད་དུས་སྒང་ལ་ཁོ་རང་གིས་ད་ལྟ་ཁོ་རང་ད་ལྟ་ལས་ཁུངས་ལ་ཡོད་ངས་ཕོན་བཏང་ཡིན། ཨ་ནི་ཁྱེད་རང་ལ་ང་ཚོ་དེ་རིང་ཅིག་གཟེངས་བསྟོད་ཅིག་ཕུལ་གྱི་ཡིན། ཨ་ནི་ང་ཚོ་གི་དེ་ད་ལྟ་Golden Trader Association ཁོ་རང་གི་ཕྱག་ནས་ཕུལ་ཡ་ཡིན། ཁྱེད་རང་ཡོང་རོགས་གྱིས། ཨ་ནི་གལ་སྲིད་ཁོ་ལ་སྐར་མ་5་10་འགོར་བ་ཡིན་ན་རྣམ་པ་གཉིས་ལ། हाँ सर, इधर से सर, इधर से। अभी थोड़ा, हाँ, उधर, उधर आइए, को मारे। ཨ་ནི་སྐར་མ་5་10་འགོར་བ་ཡིན་ན་རྣམ་པ་གཉིས་ལ་དགོངས་སེལ་ཞུ་ནས་ཞུ་རིང་ལ་ཨ་ནི་ཁོང་ལ་གཟེངས་བསྟོད་འདི་རྣམ་པ་གཉིས་བརྒྱུད་ནས་ཕུལ་ཡས་འདུག་བྱས་པ་ཡིན། ཨ་ནི་རྣམ་པ་གཉིས་ཀྱིས་ཡང་འདི་འདྲའི་བཀའ་འདྲི་གནང་ཡས་ཡོད་ན་ནི་གསུང་རོགས་བྱེད། ཨ་ནི་ང་རང་ངོས་ནས་ངས་ལ་ཞུས་བཞག་ན། ངས་འདི་ཞུ་ནི་ཚོ་ད་ལྟ་ད་ང་རང་ཚོ་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ནས་ད་ང་རང་ཚོ་ལ་ཅིག་ས་གནས་མངའ་སྡེ་གི་ད་ད་ལྟ་སྤྱི་ཁྱབ་དེ་ཚོ་ལ་ཨ་ནི་ང་རང་ཚོ་གི་བོད་པ་དེ་ཚོ་ལ་རོགས་པ་དེ་འདྲ་མཐུན་འགྱུར་རྒྱག་དགོས་ཀྱི་འདུག་ཟེར་ནས་ཡི་གེ་ཅིག་ད་སྐབས་དེ་དུས་ལ་འདུག་སེ་གནང་འདུག་གོ། དེ་ཡིན་པ་ཡིན་ན་ད་ང་ཚོ་ལས་འཆར་དེ་ཅིག་གསར་པ་འདྲ་བོ་དེ་2018ཀྱི་དེ་ཆགས་འདུག་གོ་ལ། བྱེད་དུས་སྒང་ལ་ད་འདི་རྣམ་པ་ཚོ་གི་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བརྒྱུད་ནས་ཞུ་དགོས་ཀྱི་ཡོད་ན་ཡང་ལྡི་ལི་ང་རང་ཚོ་དམིགས་བསལ་གྱི་ལས་ཁུངས་ཅིག་ཡོད་རེད་གསུངས་འདུག་བ། འདི་བརྒྱུད་ནས་ཨ་ནི་འདི་འདྲ་ཞུ་དགོས་ཀྱི་ཡོད་ན་གང་ལྟར་འདི་འདྲ་ང་ཚོ་ཡང་ཅིག་གསར་པ་ཅིག་གསར་པ་གསར་པ་ཅིག་རག་པ་ཡིན་ན་ཡང་ང་ཚོ་ཅིག་ངོམས་སུ་ཆོག་པ་འདྲ་བོ། ད་ང་ཚོ་ས་གནས་འདི་ལ་འོ་འདི་ངོམ་ཡས་ཡོད་ན་མེད་ན་འདི་རེད། དེ་མ་གཏོགས་གཞུང་འབྲེལ་གྱི་ཡིག་ཆ་ཅི་ཡང་མེད་དུས་ང་ལ་དཀའ་ངལ་འདུག་འདུག་ཟེར་ཞུ་ཡ་ཡིན། ཨ་ནི་འདི་ཅིག་ད་ད་ལོ་2022་ར་ཨ་ནི་23གྱི་རག་དགོས་ཡོད་ནས་སང་ཉིན་གྱི་རག་དགོས་ནས་རྩ་ཁྲིད་ཀྱི་རག་དགོས་ནས་རྣམ་པ་ཚོ་བརྒྱུད་ནས་དེ་འདྲ་ཞིག་འབུལ་རྒྱུ་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ཨ་ད་ཉེ་ཆར་དུ་བརླག་ཐོར་ཁ་ཐོར་བྱུང་བ་རེད། དངོས་གནས་དྲང་གནས་ད་མི་སུ་གི་བརླག་ཡོད་ནས་མི་ཚང་དེ་ལ་དཀའ་ངལ་ཁོང་དངོས་སུ་དཀའ་ངལ་ཏན་ཏན་རེད། ཡིན་པ་ཡིན་ན་ད་ཨ་ད་རྣམ་པ་ཚོ་ཚོང་པ་ཚོགས་པའི་བརྒྱུད་ནས་རེད། ལམ་སྟོན་བཀའ་སློབ་ཟབ་ཅིང་རྒྱས་པ། ཨ་ནི་བྱེད་སྟངས་སྤྱོད་སྟངས་དངུལ་གྱི་ཉར་ཚགས་བྱེད་སྟངས་ཆ་ཚང་ཅིག་རྣམ་པ་ཚོ་བརྒྱུད་ནས་འདུག་གསུང་གི་ཡོད་རེད། ཡིན་པ་ཡིན་ན་འདི་ང་རང་ཚོ་མི་རང་གི་ཅིག་དོ་སྣང་མེད་པའི་རྐྱེན་གྱིས་ད་ལྟ་ང་ཚོ་སྤྱི་ཚོགས་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཆགས་ཡོད། ཡིན་པ་ཡིན་ན་ད་ལྟའི་བརླག་མཁན་དེ་ཚོ་ལ་དམིགས་སུ་བཀར་ནས་ངས་ཞུ་གི་མེད་དེ། མ་འོངས་པ་ལ་ད་ལྟ་ང་ཚོ་དངུལ་ཉར་དགོས་ཀྱི་རྒྱུ་མཚན་ཡོད་མ་རེད། ག་རེ་བྱས་ནས་ཉར་དགོས། སོ་སོ་གི་ཡིན་པ་ཡིན་ན་སོ་སོ་དངུལ་ཁང་བླུག་ཡས་ཡོད་རེད་བ། སོ་སོ་གི་མེད་པ་ཡིན་ན་ལ་ལར་སྤྲད་ཡས་ཡོད་རེད་བ། ཨ་ནི་སྤྲད་ནས་དེང་སང་ག་འདྲས་བེང་ལ་བཏང་ཡས་འདུག་མོ་བེལ་ལ་བཏང་ཡས་འདུག་ཉར་དགོས་ཀྱི་གནས་སྟངས་ཁོ་རང་མི་འདུག་བ། བྱེད་དུས་གང་ལ་འདི་ངེས་པར་དུ་རྩ་བའི་གི་ད་རྣམ་པ་ཚོ་གི་ད་ལམ་སྟོན་གནང་ཡོད་དེ། ཡིན་པ་ཡིན་ན་ད་འདི་འདི་འདྲ་ཞིག་བྱུང་བ་རེད། མ་འོངས་པ་ལ་དངུལ་བརླག་སོང་ཟེར་འདི་ད་དཀའ་ངལ་ཆེན་པོ་རེད། དེ་ག་འདྲ་ད་དངོས་གནས་ཁོ་གར་སོང་འབྱུང་བ་གི་དཀའ་ངལ་ཡོང་སྲིད་རེད། མེ་ཆུ་རླུང་གསུམ་གི་ག་ རེ་དཀའ་ངལ་ཡོང་སྲིད། ད་དེ་ཚོ་ལ་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ག་དུས་ཡོང་གི་རེད། ན་དངུལ་ནང་ལ་ཉར་ཟེར་འདི་དག་ངོས་ནས་ག་རེ་བྱས་ནས་བློ་བདེ་བོ་མི་འདུག་འདི་བསམ་བློ་ག་འདྲས་ཤིག་བཏང་ནས་ཁོ་བདེ་བོ་མེད་རྒྱུ་ཞིག་རེད། ག་རེ་བྱས་ནས་ཉར་དགོས་རེད། མིའི་དངུལ་སོ་སོ་ཉར་ན་ག་ལ་སྟོབས་ན་སྤྲད་དགོས་རེད། གཏན་ནས་འགྲིག་རེད་བ། ག་རེ་བྱས་ནས་ཉར་དགོས་རེད། འདི་རིགས་འདི་རྣམ་པ་ཚོ་གིས་ད་གོ་བ་ཅན་ལ་ནན་ཏན་གྱི་དཔེ་ལྟ་རེད། རྣམ་པ་ཚོ་གིས་འདི་ནང་བཞིན་གྱི་མང་ཚོགས་ལ་འདི་སྐོར་ལ་ངེས་པར་དུ་གསུང་དགོས་རེད། དངུལ་ག་རེ་བྱས་ནས་བཞག་དགོས་ཟེར་བ། རང་གི་ཡིན་ན་ནང་ལ་བེང་ལ་བཏང་། མི་གི་ཡིན་ན་མི་ལ་སློག་དངུལ་རྡོག་རྡོག་བཞག་ཡ་དེ་དངོས་གནས་དཀའ་ངལ་རེད་འདུག་བ། འོ་འདི་ཅིག་ང་ཡི་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཡི་གསུང་ཡ་ཡོད་ན་གསུང་རོགས་བྱེད། ཡོད་པས་ང་ཚོ་མི་མང་ནས་སོ་སོ་ནས་ཡོད་དགོངས་ཚུལ། ད་ལྟ་འདི་ད་ཡོད་པ་རེད། དྲི་བ་ད་ཡོད་པ་རེད། ད་ལྟ་འདི་ལ། གསུང་ཡ་མེད་ན་རྣམ་པ་ཚོ་ཁྱུག་ཙམ་འགའ་བཞུགས་རོགས་བྱེད། ང་ཚོ་ཧ་ད་ཁོ་མུ་ན་སིང་ཡོང་གི་ཡོད། ཁོ་རང་ལ་ང་ཚོ་གཟེངས་རྟགས་ཅིག་ཕུལ་ཡ་ཡིན། ཨ་ནི་ཧ་ད་ད་དེ་རིང་དེ་ང་ཚོ་འདིར་དྷན་བཱད་བི་གི་ཁྲོམ་ར་ལ་ཧ་ད་ང་རང་ཚོ་དབུས་བོད་མི་ཧ་ད་ཚོང་པ་ཚོགས་པའི་གི་ང་རང་ཚོ་སྤྱི་ཁྱབ་ཚོགས་གཙོ་མཆོག་རེད། ཨ་ནི་ཧ་ད་དེ་རྩིས་པ། ཁོང་རྣམ་པ་གཉིས་དངོས་གནས་དྲང་གནས་སོ་སོ་ང་ཚོ་དེ་གཅིག་པ་གཅིག་རྐྱང་རེད། སོ་སོ་ལ་ཁྲོམ་ས་ཡོད་རེད། སོ་སོ་ཕ་གི་ལ་དངོས་གནས་བྱས་ནས་དུས་ཚོད་སྟོབས་ན་འདི་བློས་བཏང་བྱས་བྱས་ནས་དངོས་གནས་དྲང་གནས་དེ་རིང་འདི་ཡང་ང་རང་ཚོའི་སྤྱི་པའི་དོན་དག་ལ་ད་ཁྲོམ་ར་མང་པོ་ཅིག་ལ་འདུག་སེ་ང་ད་སྐོར་སྐྱོད་ད་ཕེབས་གྲུབ་འདུག་ཨ། ཨ་ནི་དེ་མིན་ད་ཧ་ད་མང་པོ་ཅིག་ལ་ཕེབས་རྒྱུ་འདུག་སེ་ལྷག་བསྡད་ཡོད་རེད། བྱེད་དུས་བ་ལ་རྣམ་པ་ཚོས་དངོས་གནས་དྲང་གནས་སོ་སོ་དུས་ཚོད་བཏང་ང་། དེ་ནང་ནས་ཅིག་སོ་སོ་གི་དངོས་གནས་ཚོང་འདི་ཕར་བཞག་བྱས་ནས་སྤྱི་པ་དང་དུ་ལེན་ནས་འདུག་ཕྱག་ལས་གནང་བ་ལ་ངེད་ཀྱི་ཧ་ད་ང་ཚོ་དེ་དྷན་བཱད་བི་གི་མི་མང་ཡོངས་ཀྱི་ཚབ་ཞུས་རྣམ་པ་གཉིས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ནང་ཞུ་དགོས་ཚང་མ་དེ་རེད། ཨ་ནི་ང་ཚོ་འདི་རྒྱ་གར་འདི་ནས་ཁོང་བཏང་གིན་མགྱོགས་པོ་ཡོང་རོགས་བྱེད་ཟེར།